ད་འདིའི་ནང་ནས་ཁ་སང་ཅོ། ལས་དང་ཆོས་དང་རྟེན་གནས་དང་དེ་ཉིད་ཚེ་སྐབས་བླ་གྲྭ་ཡིན་ཟེར་གོ་ནོ། ལས་འཇུག་པ་དང་མཐུན་པའི་ལས་དོན་བདུན་གྱི་འཇུག་ཚུལ་འཇུག་ཡུལ་དང་བཅས་པ་མང་ཤོས་བཤད་ཚར་སོང་ནི་རེད། དེ་གི་ན་ལ་གཉིས་ཀྱི་འཇུག་ཚུལ་གཞན་བཤད་པ་ཟེར་གོ་ནོ་དེ་སྤྱིར་བཏང་གི་གཞན་ཡིན་ན་མང་ང་ཟིག་ཡོད་གི་རེད། ད་འདིའི་ནང་ནས་ཉུང་ཉུང་ཟིག་བཤད་རྒྱུ་མ་གཏོགས་ད་རྒྱས་པར་བཤད་ནས་མ་གི། དེ་གི་འདི་ནས་འདིའི་ནང་ན་ཡོད་ནོ། ན་ལ་གཉིས་ཀྱི་འཇུག་ཚུལ་གཞན་དུ་རྩ་བ་ལས་མ་བཤད་པ། ད་སློབ་དཔོན་སྨྲི་ཏི་ཛྙཱ་ན་ཀིརྟི་ཟེར་གོ་ནོ་དེ་བ་ཚང་གི་གསུང་ནོ་གི་སྨྲ་སྒོ་མཚོན་ཆ་ཟེར་གོ་ནོ། དེ་དག་ཡིག་དེའི་ནང་ན་གསུང་གོ་ནོ་དེ་ས་ར་བསྡུས་ནི་རེད། ད་དེའི་ནང་ན་འདི་ན་དཔེར་བརྗོད་འཇོག་གོ་ནོ་དེའི་ནང་ནས་བཤད་ཚུལ་དུ་འགྲིག་མི་འགྲིག་རྣམ་པ་སྣ་ཚོགས་ཡོད་གི་རེད་དྲ། ཡིན་ན་ཡང་ད་ལྟ་ཤེས་ན་བློ་སྐྱེད་ལོན་ད་ཡོད་ནི་དེ་མོ་ཟིག་ནོ་སྟབས་ཀྱིས་ས་ར་བླངས་ནི་ཡིན་དུ་ཟེར་གོ་གི། ད་ལྟ་མང་ཤོས་བཤད་ཚར་སོང་ཟིག་དེ་གི་ཁ་སང་ཅོ་བདག་བྱང་ཆུབ་ཐོབ་ན་ལྟ་བུ། ད་སྨོན་པ་ལ་འཇུག་པ། ན་ཡིག་སྨོན་པ་ལ་འཇུག་པ། བདག་བྱང་ཆུབ་ཐོབ་ན་ཅི་མ་རུང་ཞེས་པ་ལྟ་བུའི་ན་ཡིག་དེ་སྨོན་པ་ལ་འཇུག་གི། འདི་ཡུལ་མཆོག་ཏུ་གྱུར་པ་ལ་སྨོན་པ་བྱེད་ཚུལ་རེད། སྤྱིར་བཏང་གི་ཡུལ་མཆོག་ཏུ་གྱུར་པ་མིན་ན་རེད་དྲ། འུ་ཟོ་གླུ་ཚིག་ན་འདྲ་དེ་མོ་དེའི་ནང་ན་རེད་དྲ། བྱ་ཞིག་ཡིན་ན་བསམ་བྱུང་། བྱིའུ་ཅིག་ཡིན་ན་བསམ་བྱུང་། ཉི་མ་ལྷ་སའི་ཕྱོགས་ལ་འཕུར་རྒྱུ་བྱུང་ན་བསམ་བྱུང་ཟེར་དེ་མོ་གི་རྡུང་ལེན་འདྲ་འདྲ་གླུ་ཚིག་འདྲ་དེ་མོ་དེའི་ནང་ན་ཡོད་ནོ་གི་དེའི་ན་དེ་ཚོ་རེད་དྲ། སྨོན་པ་ལ་འཇུག་པ་རེད་མོ། ཨ་ཅོ་ཡུལ་ཐག་རིང་བོ་ཞིག་ལ་འགྲོ་གི་ཡོད་དུས་རང་གི་མ་ཐོན་ན་ཆད་སོང་ན། ད་དཀའ་ལས་ཁག་གི་ཡོད་ན། ད་ནམ་མཁའ་ན་བྱ་འཕུར་ཡིན་འཇུག་གོ་ན། ང་བྱ་ཞིག་ཡིན་ན་ཅི་མ་རུང་ཟེར་གོ་ནོ་དེའི་ན་ཡིག་དེ་ཚོ་རེད་དྲ། སྨོན་པ་ལ་འཇུག་པའི་ན་ཡིག་རེད། ད་དེ་ཚོ་སྨོན་པ་ལ་འཇུག་ཚུལ་དེ་མོ་མང་ང་ཡོད་གི་མོ་ཡ། དེ་རེད། དེ་གི་ན་ཡིག་དྲི་བའི་གཞི་ལ་འཇུག་པ་ཡོད་གི། དྲི་ཚིག་ད་དྲི་བའི་གཞི་ནི་བུམ་པ་ཡོད་ན་དེ་ཇི་ལྟར་ཡོད་ཞེས་པ་ལྟ་བུ། ད་དེ་རེད། བུམ་པ་ཡོད་ཟེར་གི་ཡོད་གི་མོ། ཡོད་ན་བུམ་པ་ཡོད་ཚུལ་ཆི་ཟིག་ཡིན་ནི་ན་ཇི་ལྟར་ཡོད། བུམ་པ་ཡོད་ན་དེ་ཇི་ལྟར་ཡོད། ཡོད་ན་ཞེས་པའི་ན་ཡིག་དེ་ད་དྲི་བ་ལ་འཇུག་གི། དེ་རེད། ད་ཞེས་པ་ལྟ་བུ། ད་གི་རྣམ་དབྱེ་གཉིས་པ་དང་། རྣམ་དབྱེ་གཉིས་པ་ལ་འཇུག་པ་དང་། བཞི་བ་ལ་འཇུག་ཚུལ། བདུན་པ་ལ་འཇུག་ཚུལ། དེ་ཉིད་དང་ཚེ་སྐབས་རྣམས་ལ་འཇུག་པ་ནི་བཤད་ཟིན་ཏོ་ཟེར། ལས་དང་ཆོས་དང་རྟེན་གནས་དང་དེ་ཉིད་ཚེ་སྐབས་བླ་གྲྭ་ཡིན་ཟེར་གོ་ནོ་དེ་རེད། ཡ་ད་ཅོ་འདི་ནས་བཤད་ར་རྗེས་དྲན་ཟིག་ག་ཚིག་ཟིག་ཡིན་ན། ན་ཡིག་འདི་ན་ཡིག་ཟེར་གོ་ནོ་རེད་མོ། ན་ཡིག་རྣམ་དབྱེ་གཉིས་པ་ལ་འཇུག་ཚུལ་གི་དཔེར་བརྗོད་ཅིག་བཞག་ར་ཅི་ཅོ། ན་ཡིག་རྣམ་དབྱེ་གཉིས་པ་ལ་འཇུག་པའི་དཔེར་བརྗོད། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ལ་འཇུག་པའི་དཔེར་བརྗོད་ཅིག་བཞག་ན། ཆི་ཟིག་ན་ཉན་ཟེ། ཨོ་རེད་རེད་ཡ། རེད། ད་གི་ན་ཡིག་ལས་སུ་བྱ་བ་ལ་འཇུག་པའི་དཔེར་བརྗོད། ཡ་འདི་ནས་འདི་ཚ་ནས་མྱི་གཅིག་གིས་བཞག་ར། མང་བོ་གིས་བཤད་ན་མི་གོ་གི། གཅིག་གིས་བཞག་ན་ཆི་ཟིག་རེད་ཟེར་གི། ན་ཡིག་ལས་སུ་བྱ་བ་ལ་འཇུག་པའི་དཔེར་བརྗོད། ལྷ་ས་ན། ལྷ་ས་ན་འགྲོ། རེད། ལྷ་ས་ན་འགྲོ། ལྷ་ས་ན་འགྲོ། དེ་གི། ཤར་ཕྱོགས་ན་འགྲོ། རེད། ཤར་ཕྱོགས་ན་འགྲོ། ད་མིན་འདི་གཞན་པ། རེད། ཁྱེད་ཚོ་འགྲོ་འགྲོ་གཅིག་པོ་མ་ཟེར་དྲ། གཅིག་པོ་འགྲོ་ཟེར་བཏང་ན་དེ་ད་གཅིག་པོ་ཐོག་ནས་ཧ་ར་འགྱོ་ཁ་མི་ཉན། དེ་གཞན་པ་བཤད་རྒྱུ་ཡོད་གི། དེ་གཅིག་གཅིག་ཟིག་གི་འགྲོ་ཟེར་བཏང་ནོ་ཚང་མ་གི་དེ་འགྲོ་ཁུར་བོ་དེ་བཤད་ཁ་མི་ཉན་ན་དེ། གཞན་པ་རིགས་འདྲ་སྦྱར་ན། གང་ན་ཤི། གང་ན་ཤི། ལག་ན་སྨྱུ་གུ་བཟུང་། རེད། ལག་ན་སྨྱུ་གུ་བཟུང་། རེད། ད་གི། རེད། ཨོ་ད་ད་རེད། ད་རེད། ད་དེ་མོ་རེད། དེ་ཡི་དེ་ཆེ་རང་རང་གི་འདང་རྒྱོབ། ཅོ་གཅིག་གི་གཅིག་འགྲོ་ཟེར་བཏང་དུས་ཚང་མ་གི་དེ་མགོ་ཁུར་བོ་ཤར་ལྷོ་ནུབ་བྱང་སྦྱར་དང་། ཤར་ཕྱོགས་ན་འགྲོ། ནུབ་ཕྱོགས་ན་འགྲོ། བྱང་ཕྱོགས་ན་འགྲོ་གཅིག་པོ་མ་གཏོགས་ཟེར་ཁ་མ་ཉན་ན་ཚིག་ཟིག་ཅིག་དེ་རྣམ་པ་སྣ་ཚོགས་འདང་རྒྱག་དགོས་གི། ད་འདི་རེད་ཡ། ད་སེ་ར་ན་ཆོས་ཉན་ཟེར་གོ་ནོ་དེ་ལྟ་བུ། དེ་དེ་ཚོ་ལས་སུ་བྱ་བ་ཡིན་ཟེར་གོ་གི་མོ། དེ་ད་རྒྱབ་ན་སྐད་ཆ་བཤད་ཟེར་གོ་ནོ། རྒྱབ་ལོགས་ན་སྐད་ཆ་བཤད་ཟེར་གོ་ནོ། དེ་མོ་གི་ན་ཡིག་འཇུག་ས་མང་གི་མོ། འོ་ད་དེ་མོ་དེ་རྣམ་པ་སྣ་ཚོགས་བཤད་དགོས་གི། དེ་བཟོ་གྲྭ་ན་འཕྲུལ་འཁོར་སྐོར་ཟེར་གོ་ནོ། དེ་མོ་དེ་ལྟ་བུ་ཡིན་གྱི་ན་ན་ཡིག་དེ་འཇུག་ས་མང་གི་མོ། ད་རྣམ་དབྱེ་གཉིས་པ་ལ་འཇུག་ཚུལ་རེད། ད་གི་རྣམ་དབྱེ་བཞི་བ་ལ་འཇུག་པའི་ན་ཡིག་ ན་ཡིག་ཟེར་གོ་ནོ། ན་ཡིག་རྣམ་དབྱེ་བཞི་བ་ལ་འཇུག་པའི་དཔེར་བརྗོད། ད་ན་བཞི་བ་ལ་འཇུག་གི་ཡན་ཆད་ནི་ཨང་ཅིག་མང་བོ་བཤད་དང་ད་མོ། ན་ཡིག་རྣམ་དབྱེ་བཞི་བ་ལ་འཇུག་པའི་དཔེར་བརྗོད་ཅིག་ཞོག་མདོ་ཁམས་ན་ཇ་ཤིང་འཛུགས། མདོ་ཁམས་ན་ཇ་ཤིང་འཛུགས་ཞེས་པ་དེ་རྣམ་དབྱེ་བཞི་བ་ཨེ་རེད། དེ་རྣམ་དབྱེ་གཉིས་པ་ཡིན་འདུག་འཛུགས་ཟེར་གོ་ནོ་རྣམ་དབྱེ། འཛུགས་ཟེར་གོ་ནོ་བྱ་བ་རེད། མདོ་ཁམས་བྱ་བའི་ཡུལ་རེད། དེ་ལ་ཇ་ཤིང་འཛུགས་པའི་བྱ་བ་བྱེད་ཀྱི་ཡོད་པ་དེ་གོ་གི། དེའི་སྟབས་ཀྱིས་དེ་རྣམ་དབྱེ་གཉིས་པ་ཡིན་འདུག་གི། རྣམ་དབྱེ་བཞི་བ་མིན་ནོ་གི། རྣམ་དབྱེ་བཞི་བ་དཔེར་བརྗོད་གཞན་པ་བཞག་ན། ན་ཡིག་དགོས་ནི་རེད་གོ། ན་ཡིག་འདི་ན་རྣམ་དབྱེ་བཞི་བ་ལ་འཇུག་ཚུལ་གྱི་དཔེར་བརྗོད་རེད་མོ། དེ་གཞན་པ་ལ་དོན་གཞན་པ་མ་རེད། ན་ཡིག་རྣམ་དབྱེ། ཤིང་ཐོག་སྣ་ཆུ་འདྲེན། ཤིང་ཐོག་སྣ་ཆུ་འདྲེན་ཟེར་གོ་ནོ་ཁྱེད་ཅག་བལྟས་ན་རྣམ་དབྱེ་བཞི་བ་ཨེ་རེད། ཤིང་ཐོག་སྣ་ཆུ་འདྲེན་ཟེར་ན། ཤིང་ཐོག་གི་ཆེད་དུ་ཆུ་དྲངས་པ་མི་གོ་གི་མོ། ཤིང་ཐོག་སྣ་ཆུ་འདྲེན་པའི་བྱ་བ་བྱེད་ཀྱི་ཡོད་པ་དེ་ཙམ་ཟིག་མ་གཏོགས་མི་གོ་གི། དེའི་སྟབས་ཀྱིས་དེ་རྣམ་དབྱེ་གཉིས་པ་མ་རེད། རྣམ་དབྱེ་བཞི་བ་མ་རེད། ཤིང་སྣ་ཆུ་འདྲེན་ཟེར་གོ་ནོ་དེ་ཚིག་སྦྱོར་བ་མི་བདེ་གི་མོ། མི་བདེ་གི་མོ། དེ་ཟེར་ས་མི་འཇུག་གི་མོ། ཤིང་སྣ་ཆུ་འདྲེན་ཟེར་གོ་ནོ་དེ་གོ་ན་ཤིང་སྣ་ཆུ་འདྲེན་ཟེར་ན། ཆི་ཟིག་འུ་ཆོ་ཁ་སྐད་གི་སྟེང་ནས་ཡིན་ན་ཤིང་སྣ་ཆུ་འདྲེན། ཤིང་ནང་ན་ཆུ་གཞན་པ་ཟིག་འདྲེན་གི་ཡོད་གི་ཟེར་རྒྱུ་ཡིན་ནི་ན། ཤིང་དེ་དེ་མོ་ཙམ་ཟིག་གོ་རྒྱུ་མ་གཏོགས་ཤིང་གི་ཆེད་དུ་ཆུ་དྲངས་པ་མི་གོ་གི་མོ། དེ་ད་གི་ཡང་ཤིང་གི་ཆེད་དུ་ཆུ་དྲངས་པ་ལ་ཤིང་སྣ་ཆུ་འདྲེན་ཟེར་ན་ཚིག་སྦྱོར་མི་བདེ་གི། ད་གི་དེ་ཕལ་ཆེར་དེ་ཡིན་གྱི་མ་རེད། དེ་མོ་ཟེར་གོ་ནོ་སྔོན་གི་གཞུང་གང་ཡིན་ན་དེ་མོ་གི་ཚིག་སྦྱོར་མེད་གི་མོ། དེ་ཕལ་ཆེར་དེ་ཟེར་ས་མི་འཇུག་གི། ཡང་ན་དེ་རེད་དྲ། མཚམས་ན་དེ་འཇུག་ས་གི་གཞི་དེ། ཤིང་ལ་ཆུ་དྲངས་ཟེར་གོ་ནོ། ཤིང་སྣ་ཆུ་དྲངས་ཟེར་གོ་ནོ་དེ་ན་ལ་གཉིས་ཀ་རྣམ་པ་ཀུན་ཏུ་མི་མཐུན་གི། ལ་འཇུག་ས་མཚམས་མཚམས་མ་ན་མི་འཇུག་གི། ན་འཇུག་ས་མཚམས་མཚམས་མ་ལ་མི་འཇུག་གི། དེ་གི་ཡང་དེ་ཚིག་གི་ཟིག་མི་འགྲིག་གི། དེ་མ་གཏོགས། ཚོགས་ན་མང་ཇ་ཁོལ་རེད། དེ་འདི་ངོ་ན་བཞག་བཞག་གོ་ནོ་རེད་མོ། དེ་ད་ལྟ་རིན་ཆེན་དོན་གྲུབ་ཟེར་ན། དེ་ཁྱོད་ཡི་གེ་འདོན་ཤེས་ནི་རེད། ཡི་གེ་ངོ་གི་དེ་འདོན་མི་དགོས། དེ་རང་གི་གཞན་པ་ཟིག་བཞག་ན། ལོ་ཐོག་སྐོམ་ན་ཇ་འཐུང་། རེད། དེ་ར་གི་སྐོམ་ན་ཇ་འཐུང་ཟེར་གོ་ནོ། སྐོམ་ན་ཇ་འཐུང་ཞེས་པའི་ན་ཡིག་སྐོམ་ན་ཇ་འཐུང་ཞེས་པའི་ན་ཡིག་དེ། སྐོམ་ན་ཇ་འཐུང་ཞེས་པའི་ན་ཡིག་དེ་རྣམ་པ་ཐམས་ཅད་དུ་དེ་བཞི་བ་ཡིན་པའི་ཁྱབ་པ་ཡོད་གི། དེ་ཚིག་ཟིག་ཧྲ་རྒྱུ་ཧྲ་གི་ཅི་ཆོ་ཧྲ་གི་རེད་དྲ། དེ་འདང་ཟིག་རྒྱག་དགོས་ཡ། ད་མཚན་ཉིད་པ་ཡིན་ན་ཁྱོད་དེ་ཡིན་ནི་བཤད་པ་བཏང་ན་ཆོག་གོ་མོ། མཚན་ཉིད་པ་མིན་ན་དེ་ཡི་བཤད་པ་བཏང་ན་མི་ཁྱབ་ན་ཐང་། མཚན་ཉིད་པ་ཡིན་ན་དེ་ཡི་བཤད་པ་བཏང་ན་ཚིག་ཟིག་ཧྲ་ནི་རེད། ད་གཞན་པ་རིགས་པ་གི་རེད་དྲ། དེ་ཡི་འདང་བརྒྱབ་ན། ད་མཚན་ཉིད་པ་ཟེར་གོ་གི་ང་མིན་ཟེར་རྒྱུ་དེ་མོ་མ་ཡིན་ན་རང་གི་བཤད་པ་བཏང་ན་ཆོག་གོ་མོ། སྐོམ་ན་ཇ་འཐུང་ཞེས་པའི་ན་ཡིག་ཡིན་ན། རྣམ་པ་ཀུན་ཏུ་རྣམ་དབྱེ་བཞི་བ་དགོས་ཆེད་ལ་འཇུག་པའི་ཁྱབ་པའི་ཕྱིར་ཨེ་ཁྱབ་གི། དེ་ཁྱབ་པ་མེད་གི་མོ། དཔེ་ལེན་རྒྱུ་ན། སྐོམ་པའི་ཚེ་ན་ཇ་འཐུང་ཞེས་བརྗོད་འདོད་ནས་སྐོམ་ན་ཇ་འཐུང་ཞེས་པའི་ན་ཡིག་དེ་ཚེ་སྐབས་ལ་འཇུག་གི་མོ། འོ་ད་སྐོམ་ན་སྐོམ་པ་སེལ་བའི་ཆེད་དུ་ཇ་འཐུང་ཞེས་བརྗོད་འདོད་ནས་སྐོམ་ན་ཇ་འཐུང་ཞེས་བརྗོད་པའི་ན་ཡིག་དེ་རྣམ་དབྱེ་བཞི་བ་དགོས་ཆེད་རེད་མོ། དེའི་སྟབས་ཀྱིས་སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར། མ་བརྗོད་ན་ཡང་འདོད་པས་ཁྱབ་ཟེར་གོ་ནོ། ད་དེ་བུམ་པ་བུམ་པ་ཞེས་བརྗོད་འདོད་ནས་ཀ་བ་ཞེས་བརྗོད་པའི་སྒྲ་དེ་ཀ་བ་བརྗོད་པའི་སྒྲ་ཡིན་མིན། ཀ་བ་ཞེས་བརྗོད་པའི་སྒྲ་མིན་ན་ཀ་བ་བརྗོད་པའི་སྒྲ་ཡིན་མིན་འདྲ། དེ་མོ་དེ་རྣམ་འགྲེལ་ན་རྩོད་རྒྱུ་མང་ག་འོ་ད་དེའི་སྐོར་དེ་བཤད་པ་བཏང་ན་དེའི་རིགས་འདྲ་སྦྱར་ན། སྐོམ་ན་ཇ་འཐུང་ཞེས་པའི་ན་ཡིག་དེ། དེའི་ན་ཡིག་དེ་རྣམ་པ་ཐམས་ཅད་དུ་དེ་དགོས་ཆེད་ལ་འཇུག་མི་འཇུག་མི་ཤེས་གི། དཔེ་ལེན་རྒྱུ་ན་སྐོམ་ན་ཇ་དེ་ལ་ལ་དེ་མོ་ཡིན་ནས་བཤད་རྒྱུ་ཡོད་ནི་རེད། ལ་ལ་དེ་ཡིས་བཤད་མི་དགོས་གི། ཚིག་གི་ངོ་གདོང་ནས་ས་གི། ལ་ལ་སྐོམ་ན་ཇ་འཐུང་ཞེས་པ་དེ། བརྗོད་འདོད་ཀྱི་དབང་གིས་དོན་དུ་མ་ལ་འཇུག་ཆོག་པའི་ན་ཡིག་ཟིག་རེད་མོ། དེ་གི་དེ་ཅན་པོ་དེ་ཡིས་བཤད་ན་ཆོག་གི། ལ་ལ་དེ་མོ་ཡིན་རྒྱུ་མེད་གི། ཚིག་གི་ངོ་གདོང་ནས་ས་གི། དཔེ་ལེན་རྒྱུ་ན་སྐོམ་པའི་ཚེ་ན་ཇ་འཐུང་ཞེས་བརྗོད་འདོད་ནས་སྐོམ་ན་ཇ་འཐུང་ཞེས་པའི་ན་ཡིག་དེ་རྣམ་དབྱེ་དེ་ཚེ་སྐབས་རེད། ཚེ་སྐབས་སྟོན་བྱེད་ཀྱི་སྒྲ་རེད། དེའི་སྟོན་གི་ཡོད་གི། སྐོམ་པའི་གདུང་བ་སེལ་བའི་ཆེད་དུ། སྐོམ་གདུང་སེལ་བའི་ཆེད་དུ་ཇ་འཐུང་ཞེས་བརྗོད་འདོད་ནས་སྐོམ་ན་ཇ་འཐུང་ཞེས་པའི་ན་ཡིག་དེ་རྣམ་དབྱེ་བཞི་བ་དགོས་ཆེད་རེད། དེ་ཧྲ་གི་ཡ། དེ་སྐོམ་ན་ཇ་འཐུང་རེད། དེ་མ་གཏོགས། སློབ་གྲྭ་ན་སློབ་སྦྱོང་བྱེད། སློབ་གྲྭ་ན་སློབ་སྦྱོང་བྱེད་དེ་རྣམ་དབྱེ་བཞི་བ་ཨེ་རེད། སློབ་སྦྱོང་བྱེད་ཟེར་གོ་ནོ་དེ་སློབ་སྦྱོང་བྱེད་ས་གི་ཡུལ་དེ་སློབ་གྲྭ་ཡིན་པ་ཙམ་ཟིག་སྟོན་གི་མོ། དེ་གསལ་བོ་གསལ་བོ་རེད་མོ། དེའི་སྟབས་ཀྱིས་རྣམ་དབྱེ་གཉིས་པ་གི་ལོག་གི། གཉིས་པ་རེད་ཡ། སློབ་གྲྭ་ན་སློབ་ཁང་བརྩིགས། སློབ་གྲྭ་ན་སློབ་ཁང་བརྩིགས་ཟེར་ན། དེ་གོ་རྒྱུ་དེ་སློབ་གྲྭ་ན་སློབ་ཁང་བརྩིགས་ཟེར་གོ་ནོ་དེ་ཨ་ཆོ་ཧ་ར་ གོ་རྒྱུ་དང་ཧ་ར་གོ་ཚུལ་ན་འགྲོ། སློབ་གྲྭ་ན་ཆི་ཟིག་ཡེད་གི་ཡོད་གི་ཟེར་ན། སློབ་གྲྭ་ན་སློབ་ཁང་རྩིག་གི་ཡོད་གི་ཟེར་ན། དེ་སློབ་གྲྭ་ན་སློབ་ཁང་རྩིག་གི་བྱ་བ་སློབ་གྲྭ་ཡུལ་དེ་ན་བྱེད་གི་ཡོད་པ་དེ་གོ་གི་མོ་ཚོ། སློབ་གྲྭ་ན་དེ་སློབ་ཁང་རྩིག་གི་ཡོད་པ་ཅིའི་ཕྱིར་དུ་རེད་ཟེར། སློབ་གྲྭ་ན་ཟེར་ན་དེའི་དེ་གི་རྩིག་པ་དེ་སློབ་གྲྭ་གི་ཆེད་དུ་ཡིན་པ་ན་ཡིག་དེ་སྟོན་མི་ཐུབ་གི་མོ། དེ་གི་དེའི་ན་ཡིག་དེ་ཡང་སྦྱར་ན་མི་འབྱོར་གི་ཡ། ད་སློབ་གྲྭ་ན་སློབ་ཁང་རྩིག་ཞེས་པ་དེ་གཉིས་པ་གི་འགྲོ་གི་མ་གཏོགས་བཞི་བ་གི་མི་འགྲོ་གི་མོ། དེ་མིན་འདི། ད་སྐོམ་ན་ཇ་འཐུང་ཟེར་རྒྱུ་གཅིག་ལག་བ་ཡོང་ད། དེ་མ་གཏོགས་ད་རུང་། དེ་མ་གཏོགས་ད་རུང་གཅིག་ལག་མ་ཡོང་ད་ཡ། ན་ཟེར་གོ་ནོ་ཡ་དེ་ན་མང་གི་མོ། ལྟོགས་ན་ཟས་སོད་རེད། དེ་རེད་ཧྲ་གི། ལྟོགས་ན་ཟས་སོད་དེ་རེད། ད་སྐོམ་ན་ཇ་འཐུང་ཟེར་ཧྲ་གི། དེ་རིག་པ་ཡག་གི། ཧྲ་གི། ལྟོགས་ན་ཟས་སོད་དེ་རེད། དེ་མིན་འདི། ནད་དྲག་པའི་ཕྱིར་ན། ནད་དྲག་པའི་ཕྱིར་ན་སྨན་གསོལ་ཟེར་ན་ཆོག་ནི་རེད་ར། དེ་ཆོག་རྒྱུ་ཆོག་ནི་རེད་ར། དེ་གཙོ་བོ་ཁུར་གི་ཚིག་གི་གཙོ་བོ་ཕྱིར་ཟེར་གོ་ནོ་དེ་བ་ཡོང་ནོ་སྟབས་གི་དེའི་སྒྲ་དེ་གི་ཐན་དང་ཟེར་ན། དེ་ན་ཚིག་གྲོགས་ཙམ་ཟིག་མ་གཏོགས་མ་སོང་ཟིག་མོ། ཁུར་གི་ན་གཙོ་བོ་ཡིན་ནི། དེ་མོ་ཟེར། ཕྱིར་ཟེར་གོ་ནོ་དེ་དགོས་ཆེད་ཀྱི་དགོས་ཆེད་གསལ་བྱེད་ཀྱི་སྒྲ་ཕྱིར་ཆེད་ཟེར་གོ་ནོ་དེ་མོ་གསལ་བོ་ཡོང་ཟིག་གཙོ་བོ་དེའི་དབང་གིས་ཁྱེར་སོང་། དེ་མིན་འདི་ན་འཇུག་རྒྱུ་འཇུག་གི་རེད་དྲ། ན་དེ་ཕལ་བ་ཙམ་ཟིག་མ་གཏོགས་ཁུར་གི་ན་ཡིག་ཁོ་ནས་སྟོན་གི་མེད་གི་ད། དེ་གི་ད་དེ་རེད། ད་དེ་ཡིན་ནི་འདང་བརྒྱབ་ན། དགྲ་གསོད་ན་མཚོན་འཛིན། དེ་རེད། དེ་དགྲ་གསོད་ན་མཚོན་འཛིན་ཟེར་ན། དེ་ར་གི་དགྲ་གསོད་ན་མཚོན་འཛིན་ཟེར་ན་དེ་དགྲ་གསོད་པའི་ཆེད་དུ་མཚོན་འཛིན་གོ་ནོ་དེ་རེད་མོ་ད། ད་དགྲ་གསོད་ན་མཚོན་འཛིན་ཟེར་གོ་ནོ་དེ་རེད། དེ་རེད་དྲ་ཐམ་གི་སྐོམ་ན་ཇ་འཐུང་ཞེས་པའི་ན་ཡིག་དང་དེ་རིགས་འགྲེ་སྦྱར་ཚུལ་དྲ་དེ་མོ་དེ་ཡོད་གི། དེ་གོ་རྒྱུ་གཉིས་ཡོད་གི་ར། ད་དེ་རེད་དྲ་དགོས་ཆེད་ལ་འགྲོ་རྒྱུ་འགྲོ་གི། དགྲ་གསོད་ན་མཚོན་འཛིན། དེ་རེད། མཚོན་འཛིན། དགྲ་གསོད་ན་མཚོན་བཟུང་། དགྲ་གསོད་ན་མཚོན་འཛིན། དེ་ཚང་མ་དགོས་ཆེད་རེད་ད། དེ་རེད། དེ་རེད་ད། དེ་རེད་ཡིན་རྒྱུ་རེད། ཡ་དེ་མིན་འདི། ན་ན་སྨན་འཐུང་། རེད་རེད། ན་ན་སྨན་འཐུང་ཟེར་ན་དེ་དགོས་ཆེད་ལ་ཨེ་འགྲོ་གི། ན་ན་སྨན་འཐུང་ཟེར་ན་དགོས་ཆེད་ལ་ཨེ་འགྲོ་གི། ན་ན་སྨན་འཐུང་། གཉིས་པ་ལས་སུ་བྱ་བ་ཡིན་ན། ན་བ་ཡུལ་ན་བའི་སྦྱར་ས་གི་ཡུལ་ན་བ་ལ་སྨན་འཐུང་བའི་བྱ་བ་བྱས་པ་ཙམ་ཟིག་མ་རེད་མོ་ད། ན་དེ་གཉིས་པ་ལས་སུ་བྱ་བ་ཡིན་བསམ་འགྲོ་གི། ན་ན་སྨན་འཐུང་ཟེར་ན་ཕལ་ཆེར་དགོས་ཆེད་ལ་སོང་ན་ཆོག་གི། རེད་ཆོག་གི། དེ་མིན་འདི། ཡ་ད་ཁྱོད་དང་མང་ང་ཟེར་མི་དགོས། ཁྱེད་ཆོ་དེ་ཞིག་འདང་རྒྱོབ། འདང་རྒྱོབ། རྫ་གི་ཡང་ངས་འདྲི་རྒྱུ་ཡིན། ད་དེ་རེད་དགོས་ཆེད། སུམ་རྟགས་ཤེས་སོང་བ་ཟེར་ན་སླ་མོ་སླ་མོ་ཟིག་ཡིན་ནི་མ་རེད། གཞུང་གི་ལ་ལ་གི་སུམ་རྟགས་ཤེས་སོང་བ། རྣམ་དབྱེ་གཉིས་པ་ཤེས་སོང་བ། རྣམ་དབྱེ་གཉིས་པ་ཆི་ཟིག་རྣམ་དབྱེ་སྦྱར་ས་དེ་ལ་བྱ་བ་ཞིག་བྱས་པ་དང་བྱེད་པ་བྱེད་འགྱུར་གང་རུང་སྟོན་པ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་མཚན་ཉིད་རེད། ཤར་ཕྱོགས་སུ་སོང་ཞེས་པ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད། ཤར་ཕྱོགས་རྣམ་དབྱེ་སྦྱར་ས་གི་གཞི་རེད། བྱ་བའི་ཡུལ་རེད། བྱ་བའི་ཡུལ་དེ་ལ་འགྲོ་བའི་བྱ་བ་བྱས་པ་དེ་ཤར་ཕྱོགས་སོང་བའི་བྱ་བ་བྱས་པ་དེ་དེ་སུ་ཡིག་གི་སྟོན་གོ། ཤར་ཕྱོགས་སུ་སོང་ཟེར་བཏང་ན། ད་རྣམ་དབྱེ་གཉིས་པ་ལས་སུ་བྱ་བ། ད་གི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཤེས་སོང་ན་དེ་མོ་ཟིག་མ་རེད། ཨ་ཅོ་ད་རུང་གཞུང་བ་ཡར་ར་སྦྱར་གི་མེད་ནོ་མ་གཏོགས་གཞུང་ཐོག་ཕྱིར་ར་སྦྱར་ཡོང་ན། དེ་ཡ་མཚན་གི་ཤེས་རྒྱུ་མང་ནི་རེད། ད་དང་མ་ང་ངོ་མ་ཙི་ག་ཟིག་ལོ་ཆུང་ཆུང་འདི་ལོ་19་20་ཟིག་ཡིན་དུས་ད་སོ་ངས་གཞུང་ཏག་ཏག་གི་སྐོར་གི་གཞུང་ཐོག་ནས་ས་ར་ཡོང་བའི་དེ་30་པ་ཡོངས་རྫོགས་ཟིག་སྡོམ་ཟིག་ལས་ཀྱི་རེད། སྡོམ་ཟིག་བྲིས་ཆོག 30་པ་ཡོངས་རྫོགས་སྡོམ། དཔེར་བརྗོད་དང་བཅས་པ་ཡོངས་རྫོགས་ཚིགས་བཅད་གི་སྡོམ་ཟིག་བྲིས་ཆོག་གསལ་བོ་གསལ་བོ་ཟིག་ཡིན། དེ་ཁ་གསལ་བོ་གསལ་བོ་ཟིག་སྡོམ་ཟིག་བྲིས་ཆོག་ད་གི་དཔེར་བརྗོད་དྲ་དེ་མོ་དེ་མང་བོ་ཟིག་མང་བོ་ཟིག་གཞུང་ཐོག་ནས་ས་ར་ནང་ད་ལྟ་རྣམ་དབྱེ་གང་དང་གང་འགྲོ་ནས་ན་དེ་བཤད་པ་བཏང་ནས་དེ་མོ་ཟིག་བྲིས་ཆོག་འདི་མོ་གི་འབྲི་དེབ། འབྲི་དེབ་ཆེ་ཟིག་གི་གཉིས་བྲིས་བཞག་པ་རེད་དྲ། དེ་གཅིག་ཟིག་གི་བརྐུས་སོང་ཟིག་ཡ། ད་དེ་གི་བོར་ད། ད་དེ་སུ་ཟིག་གི་བརྐུས་སོང་ན་མི་ཤེས་གི། དེ་གཅིག་ཟིག་གི་ཁྱེར་སོང་ཟིག་དེ་གི་དང་མ་ངི་ཨ་ཁུ་ཞོག་པ་བོ་དེ་དཔེ་ཁྲིད་དྲ་དང་གཞན་ན་དཔེ་ཁྲིད་གནང་གོ་དུས་ད་སོ། གཞན་པ་དེ་བལྟས་ན་དེ་ཞིག་གི་ཧྲ་གི། དེའི་ནང་ན་ཞིག་གོ་རྒྱུ་ཡོད་གི་ཟེར་ནས། དེ་ཡིན་ནས་ཙ་གི་ཙི་གི་ཁྲིད་དུས་ད་སོ་དེ་ཟུར་ལྟ་ཡེད་ཀྱི་གི་ཡོད་རེད་དྲ། ཙ་གི་དེ་གཅིག་གི་བརྐུས་སོང་ཟིག་ད་མེད་གི་མ་རྙེད་ད། ད་མ་གཏོགས་ད་ཙ་གི་ཕྱིར་ར་ང་ཁོམ་པ་མེད་གི། ད་དེ་ཡི་བཤད་པ་གཏོང་རྒྱུ་དཀའ་ལས་ཡིན་ན་འདྲ་སེམས་གི། ད་ཅིག་ཡང་དེ་མོ་གི་སྡུག་རུས་ཡེད་མི་ཐུབ་གི་མ་གཏོགས། དམ་དེ་དེ་མོ་ད་ཧྲ། དེ་ཆོ་ཁྱེད་ཚོ་གཞུང་རེད་དྲ་དེ་མོ་དེ་སྦྱང་ནོར་མོ། ཡང་གཞུང་ཐོག་ནས་ཡང་རྣམ་དབྱེ་འདི་རྣམ་དབྱེ་གང་ང་འགྲོ་གི། རྣམ་དབྱེ་གང་ང་འགྲོ་ནས་ན་དེ་ཤེས་ན་ལྷག་སྟེ་གཞུང་གི་གོ་བ་དེ་གསལ་བོ་ལོན་ནི་རེད་མོ། ཚིག་གི་ལ་ཀའི་གསལ་བོ་ལོན་ནི་རེད། དེའི་སྟབས་གི་དེ་མོ་དེ་ཡང་ཙ་གི་གཞུང་ཐོག་ནས་སྦྱང་གོ་དུས་ད་སོ་རེད་དྲ། རྣམ་དབྱེ་གང་ང་འགྲོ་ནས་ན། དེ་གསལ་བོ་ཡིན་ན་ཧྲ་ནི་རེད། ང་དང་མ་ རྣམ་འགྲེལ་རྩོད་གོ་འདི་རྟགས་རིགས་གསལ་རྩོད་ཡིན་དུས། བཀའ་རམས་གི་ནང་ཡར་བཀའ་རམས་འཛིན་གྲྭ་གི་ནང་དམ་བཅའ་ངག་དང་ད་དགེ་བཤེས་གི་ད་གི་དམ་བཅའ་སོང་ནི་ཡིན་ར་འདྲ་ཕྱོགས་སྒྲ་རྩོད་གི་ཡོད་གི། ང་ཕྱོགས་སྒྲ་གི་སྐོར་ཟིག་རང་ད། དེ་ཕྱོགས་ཀྱི་ཆོས་ཞེས་པའི་སྤྱི་སྒྲ་ད། དེ་བཤད་གི་ཡོད་གི། ངས་དེ་ན་དུས་སྐྱེས་པའི་དུ་བ་རེད། ཚིག་སྡུད་དྲུག་གི་ནང་ནས་དུས་སྐྱེས་པའི་དུ་བ་རེད། ཨམ་ལ་སོགས་པ་དུས་སྐྱེས་པའི་དུ་བའོ། ཕྱོགས་ཆོས་ཞེས་པ་དེ་ཕྱོགས་ཀྱི་ཆོས་ཞེས་པའི་བར་གྱི་སྤྱི་སྒྲ་དེ་ནི་ཨམ་ལ་སོགས་པ་དུས་སྐྱེས་པའི་དུ་བ་རེད་ཟེར་ར། བླ་བྲང་གི་ད་དགེ་བཤེས་རྒན་པ་ཟིག་རེད། རིག་གནས་ར་དེ་མོ་དེ་མི་ཤེས་ནི་ཟིག་རེད། དེ་མོ་དེ་ང་འགྲམ་ལྕག་ཟིག་རེད། ད་འགྲམ་ལྕག་ཁྱོད་མཚན་ཉིད་རྩོད་གོ་དུས་ནང་ཟིག་རིག་གནས་ཁྱེར་ཡོང་། ལྕགས་རྡུང་ས་ལྕགས་རེད། གསེར་རྡུང་ས་གསེར་རེད། ཁྱོད་དེ་མཚན་ཉིད་གི་ནང་རིག་གནས་ཁྱེར་ཡོང་གི་ཟེར། ད་ང་ད་རྒན་པ་རེད། བརྩི་འཇོག་ཡེད་དགོས་ནི་རེད། ཆ་འགྲམ་ལྕག་ཡིན་ན་ཧྲན་ནས་འདུག་དགོས་ནི་རེད། ཡིན་ན་རེད། ངས་སྐད་ཆ་ཟིག་བཤད་དང་། ད་ཀུན་མཁྱེན་འཇམ་དབྱངས་བཞད་པ་གི་རྣམ་འགྲེལ་ལེའུ་དང་པོ་མཐའ་དཔྱོད་གི་ནང་ན་རེད། ད་དུས་སྐྱེས་པའི་དུ་བ་རེད་ཟེར་ནས་གསུངས་བཞག་གོ་གི། འདི་མ་ཤེས་ན་དོན་གྱི་གནད་མི་ཤེས་པས་དགེ་ཆུང་ཁྱེད་ལ་མ་བཤད་ཅིག་ཟེར་ནས་ཀུན་མཁྱེན་འཇམ་དབྱངས་བཞད་པ་གི་འོ་ད་དགེ་ཆུང་དགེ་བ་ཆུང་ཆུང་དེ་ཁྱེད་ལ་དགེ་བ་ཆུང་ཆུང་ཡིན་ཉན་ནི་མ་རེད། ཆོག་ཤེས་མ་བསྟེན་ཟེར་ནས་གསུངས་བཞག་གོ་གི། འདི་ཤེས་དགོས། འདི་མ་ཤེས་ན་མི་ཤེས་ཟེར་ནས་གསུངས་བཞག་གོ་གི། ཀུན་མཁྱེན་འཇམ་དབྱངས་བཞད་པ་གི་རེད། གསེར་རྡུང་ས་ར་ལྕགས་རྡུང་ས་གི་ཁྱད་པར་མ་ཤེས་ནི་རེད་ཟེར། ཡང་འགྲམ་ལྕག་ཟིག་ད་ད་རེད། དེ་གྲྭ་བ་རྒན་པ་ལ་ལ་གི་ནང་ན་རིག་གནས་མི་དགའ་ནི་དེ་མོ་དེའི་ནང་ན་དེ་མོ་ཡོད། ད་དེ་ཟིག་དང་ཡང་འགྲམ་ལྕག་ཟིག་ཡིན་ན་ད་ཧྲ་ནི་ད་དང་ཉོ་ཁ་རོག་གི་རི་ད་དང་ཉོ་མ་གཏོགས་ཅང་མ་ཟིག་ད་སྤྱིར་བཏང་ནས་ཡིན། ད་གྲྭ་བ་རྒན་པ་དེ་ཚོ་རྣམ་གཉིས་དེ་ཚོ་ཡང་ཡ་མཚན་འདྲ་འདྲ་རེད། ང་འགྲམ་ལྕག་ཟིག་ད་ཁྱེད་ར་ནི། ང་ཁ་འདུག་མི་ཐུབ་ནི་ཟིག་རེད་མོ། ཁྱེད་ར་ནི་དམ་བཅའ་ད་དུས་ད་སོ་གྲྭ་བ་རྒན་པ་མང་བོ་གི་བཅར་མྱོང་ང་ཉོ་བ། ད་འགྲམ་ལྕག་ད་མང་བོ་ཡིན་མྱོང་ང་། ད་ཁ་འདུག་མི་ཐུབ་ནི་དེ་མོ་ནི། དེ་མཚམས་མཚམས་མ་དེ་གཞན་པ་གི་ཡིག་ཆ་འདྲ་དེ་མོ་ད་ཐོན་ན་དེ་ཡིག་ཆ་དེ་ངའི་ཁས་ལེན་འདིའི་འདི་གནོད་བྱེད་ཟིག་ཟེར་ན་མི་འགྲོ་གི། ངའི་ཁས་ལེན་འདིའི་སྒྲུབ་བྱེད་ལ་འགྲོ་གི། སྒྲུབ་བྱེད་ལ་འགྲོ་གི། དེ་ཁྱོད་རང་གི་བསམ་ནི་ཟིག་བློ་ཡོང་ཡོང་ཉིན་ང་བློ་འདོན་དགོས་ནི་ཡིན་ན་ངི་ཐོག་འདོན་མི་དགོས། ཧ་ར་ས་སྟོང་ང་འདོན་གི་འདུག་ང་ཅིག་ངི་ཁས་ལེན་ན་གནོད་བྱེད་གཏོང་དགོས་ནི་ཡིན་ན་ཁས་ལེན་ན་གནོད་བྱེད་འགྲོ་ནི་ཡིག་ཆ་ཟིག་གཏོང་དེ་མོ་ཟེར་ན་ཡང་འགྲམ་ལྕག་རེ་ཡེད་གི། ད་དེ་རེད། མཚམས་མཚམས་མ་ད་དེ་མོ་དེ་བཤད་རྒྱུ་ཚིག་ཟིག་མང་འཇོག་ནི་རེད། ད་གི་འགྲམ་ལྕག་ཡེད་གི་རེད། ད་དེ་རང་གི་ར་སེམས་མ་འཛིན་མ་མྱོང་། ཁྱེད་ར་ནང་ནས་ད་འགྲམ་ལྕག་རྒན་པ་ཚོ་འགྲམ་ལྕག་ཡིན་ནོ་དེ་མོ་དེ་སེམས་མ་བཟུང་མ་མྱོང་། རྒན་པ་ཚོ་ར་རྫ་གི་འདི་གཞུང་གི་ཁ་མི་ཉན་ནི་ཟིག་ཡིན་ད་ཟེར་ནས་དེ་ཡི་སེམས་མ་འཛིན་གི་མིན། ད་དཔེ་ཆ་ཞིག་གི་ཧྲ་གི་འདི་ཧྲ་གི་ཟེར་ནས་ཐུགས་རྗེ་ནོ་མ་གཏོགས། ད་དེའི་སྐབས་ཁོང་ཁྲོ་ཚིག་ཟིག་ཐུགས་རྒྱལ་ཚིག་བཞེངས་བཏང་ན་ར་འདྲ། རྫ་གི་ཁེ་རེ་ཅང་ཁོ་ག་སོང་ཡི་དེ་མོ་མི་ཡེད་གི། ཚང་མ་ཐུགས་རྗེ་དེ་མོ་ཡེད་གི་ར་འདྲ། ད་ཅིག་སྤྱིར་བཏང་གི་ཁྱེད་ར་ནང་ནས་དང་མ་བཟོ་ཡིན་ན་ཁྱེད་ར་ནང་ནས་རིག་གནས་ར་འདྲ་དེ་མོ་དེ་བཤད་གི་མི་འཇུག་ངོ་མ་གི་བཤད་ན་རིག་གནས་མ་བཤད་ན་ཤེས་གི་མི། ཚིག་གི་སྦྱོར་བ་ར་འདྲ་དེ་མོ་དེ་རིག་གནས་མ་བཤད་ན་ཤེས་གི་མེད་ས་མང་ནི་རེད་ཡ། ཁ་དོག་དཀར་དམར་གི་སྐབས་ཞ་ཡི་ཆུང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 ་ཟིག་དེ་རི་བོང་གི་རྭ་ཡོད་མེད། རི་བོང་གི་རྭ་ཡོད་མེད། རི་བོང་གི་རྭ་མེད་ཟེར་ན་རི་བོང་གི་རྭ་རིག་རྒྱུ་ཡོད་མེད། ངས་རི་བོང་གི་རྭ་རིག་རྒྱུ་མེད་ཟེར། རི་བོང་གི་རྭ་རིག་རྒྱུ་ཡོད་མེད། རི་བོང་གི་རྭ་རིག་རྒྱུ་ཡོད་ད་རི་བོང་གི་ལུག་གི་རྭ་རིག་རྒྱུ་ཡོད་ཕྱིར་ཟེར། དེ་མོ་ཚིག་འཕྲུ་འཕེན་གི་ཡ། རི་བོང་གི་ལུག་གི་རྭ་ཟེར་རྒྱུ་མེད། རི་བོང་གི་ལུག་མེད། དེ་གི་རི་བོང་གི་ལུག་གི་རྭ་མེད། རི་བོང་གིས་ལུག་གི་རྭ་རིག་རྒྱུ་ཡོད་དེ་བྱེད་སྒྲ་སྦྱར་ནི་རེད། དེ་རི་བོང་མཐོང་བ་བོ་རེད། ལུག་གི་རྭ་རིག་བྱ་རེད། དེའི་སྟབས་ཀྱིས་དེ་གཉིས་ཀ་གཅིག་ནི་མ་རེད། རི་བོང་གི་ལུག་གི་རྭ་རིག་རྒྱུ་མེད་རེད་དྲ། རི་བོང་གིས་ལུག་གི་རྭ་རིག་རྒྱུ་ཡོད་ཟེར། དེ་མོ་བཤད་ན་ད་ཕན་ཆད་ཆེན་པོ་མེད་གི་མོ། ད་དེ་དེ་མ་གཏོགས་དེའི་ཞིབ་ཆ་དེ་མ་ཐོན་ན་རིག་གནས་སྤྱིར་ན་མི་ཤེས་ན་རི་བོང་གི་ལུག་གི་རྭ་རིག་རྒྱུ་ཡོད་མེད་ཟེར་ན། བླ་བྲང་གི་ཁ་སྐད་གི་ནང་ན་ད་རི་བོང་གིས་ལུག་གི་རྭ་རིག་རྒྱུ་ཡོད་མེད་ཟེར་གོ་ནོ་བྱེད་སྒྲ་རེད་དྲ། འབྲེལ་སྒྲ་གཉིས་ཀ་ཁ་སྐད་གི་ནང་ན་ཁྱད་པར་འདྲ་འདྲ་མེད་ནི་དེ་མོ་གི་ལོག་དོན་རེད། དེའི་སྟབས་ཀྱིས་ད་དེ་ཁྱད་པར་དེ་མི་ཤེས་ན་ད་དེ་ན་རེད་དྲ། ཞ་ཡི་ཆུང་ཆུང་ཚོ་ཚིག་ཕྲེང་སྤོང་བའི་བརྡ་ཞིག་འོ་ན་དེ་མོ་འོ་གི། ད་འདི་ར་གསར་དུ་སྦྱང་དགོས་དུས་ད་སོ་དེ་མོ་དེ་མང་བོ་ཤེས་དགོས་ནོ། ཨ་ཅོ་བ་ལང་ལ་བ་ལང་མ་ཡིན་པ་མེད་པར་ཐལ། བ་ལང་ལ་རྭ་ཡོད་པའི་ཕྱིར་ཞེས་པའི་རྣམ་དབྱེ། བ་ལང་ལ་བ་ལང་མ་ཡིན་པ་མེད་ཞེས་པའི་ལ་ཡིག་དེ་དེ་ཉིད་ཡིན་ནོ་ཤེས་སོང་ན་བ་ལང་གི་ངོ་བོར་གྱུར་པའི་བ་ལང་མ་ཡིན་པ་མེད་གི་མོ། བ་ལང་ཡིན་པར་གྱུར་པའི་བ་ལང་མ་ཡིན་པ་མེད་གི་མོ། དེ་མེད་ཟེར་ནས་ཐག་གིས་བཅད་དང་། བ་ལང་ལ་རྭ་ཡོད་མེད་ཅེས་པའི་དེ་གནས་གཞི་རེད་ཟེར། བ་ལང་གི་མགོ་ན་རྭ་ཡོད་མེད་ཙམ་ལ་གོ་རྒྱུ་རེད་མོ། དེ་གི་ད་གསལ་བོ་ཤེས་འགྱོ་ནི་རེད། དེ་གི་ད་འདིའི་ངོ་མ་གི་སུམ་རྟགས་རེད་དྲ་འདི་མོ་འདི་སྦྱངས་ན་མཚན་ཉིད་ཀྱི་གཞུང་དོན་གོ་བ་ལ་ཡང་རམ་འདེགས་བྱེད་ཐུབ་ནི་རེད། ད་ངོ་མ་གི་ཕན་ཐོགས་ནི་རེད། སུམ་རྟགས་རེད་དྲ་འདི་མོ་འདི་མ་སྦྱངས་ན་གཞུང་དོན་སྤྱིར་ན་མི་གོ་ནི་རེད་ཟེར་ན་ད་ཡིན་གྱི་མ་རེད། དེ་གོ་དགེ་བཤེས་རེད་དྲ་དེ་མོ་དེ་ན་སུམ་རྟགས་ར་དེ་མོ་དེ་མོ་ཤེས་ནས་གཞུང་དོན་ཤེས་གི་གོ་དགོས་ནི་ཡོད་གི་མོ། ཡོད་གི་མོ་རེད་དྲ། དེ་དཀའ་ལས་ཙིག་ཟིག་ཡོད་ནི་རེད་ཡ། ད་དཀའ་ལས་ཙིག་ཡོད་ནོ། ཤེས་གི་ངོ་མ་གི་དང་མ་གི་སུམ་རྟགས་ཤེས་ཡོང་ནོ་ནི་འདྲ་དེ་མོ་ཡིན་ནི་མ་རེད། ཡིན་ནི་མ་རེད། ད་ཁུར་ཚོ་ཤེས་གི་སྡུག་རུས་ཡིན་ནི་ད་གོ་སྟོབས་ཡོད་ན་དེ་ཡི་གོ་རྒྱུ་གོ་དགོས་གི་ར། ཡིག་ཐོག་གི་མི་གོ་གི་ད། མི་གོ་གི། དེ་མོ་མང་ང་ཡོད་གི། དགེ་བཤེས་ཚོའི་ནང་ཡ་ར་དེ་ན་དེ་མོ་མང་ང་ཡོད་ད། ད་གི་ད་ཁྱེད་ཆོ་གཞུང་རེད་དྲ་དེ་མོ་དེ་སི་ར་ལྟ་དུས་ད་སོ་ཡང་སུམ་ཅུ་བ་རེད་དྲ་དེ་མོ་དེ། དེའི་སྐོར་གི་རྣམ་དབྱེ་ཚིག་ཕྲད་གི་སྦྱར་ཚུལ་རེད་དྲ་དེ་མོ་ད་ནི་གཞུང་གི་གོ་དོན་ན་ཧ་ར་སྦྱར་ན་གོ་བ་ལྷག་པར་དུ་སྐྱེ་ལེ་ཡོང་ནི་རེད་ཡ། ད་ལྟ་རེད། ད་གི་བཞི་བ་རྣམ་དབྱེ་བཞི་བ་གལ་ཆེན། བདུན་པ་གནས་གཞི། ན་ཡིག་རྣམ་དབྱེ་བདུན་པ་གནས་གཞི་ལ་འཇུག་ཚུལ་གྱི་དཔེར་བརྗོད། ད་ཆི་ཟིག་གོ་གི་ཡ། ནགས་ན་གཅན་གཟན་མང་རེད། ཧྲ་གི་དེ་རེད། དགོན་པ་ན། མགོ་ན་སྐྲ་ཡོད་རེད། རེད་དེ་རེད། རེད། མགོ་ན་སྐྲ་ཡོད་དེ་རེད། དེ་རེད། དེ་ད་སོ་མ། འདི་རྫིས་བཏང་བ་ཡ་དེ་གི། ནགས་ན་གཅན་གཟན་ཡོད། མགོ་ན་སྐྲ་ཡོད། དེ་མ་གཏོགས། ལག་ན་དཔེ་ཆ། ལག་ན་དཔེ་ཆ། ཨོ་ལག་ན་དཔེ་ཆ་ཡོད། ངས་ལག་ན་དཔེ་ཆ་བཟུང་ཟེར་དང་ད་སང་བཟུང་ཟེར་ན་ཚིག་ཟིག་ཁྱད་པར་ཡོད་གི། ལག་ན་དཔེ་ཆ་ཡོད་ཡ་དེ་རེད། ལག་ན་དཔེ་ཆ་ཡོད། དེ་རེད། དེ་ཚོ་ཚང་མ་རྣམ་དབྱེ་བདུན་པ་གནས་གཞི་རེད། དེ་གི། ཐང་ན་མི་ཡོད། རེད་རེད། དེ་རྣམ་དབྱེ་བཞི་བ། རྣམ་དབྱེ་བདུན་པ་གནས་གཞི་རེད། དེ་མ་གཏོགས། རྒྱབ་ན་མི་ཡོད། རྒྱབ་ན་ད་མི་མ་བརྩིས་ན་གཞན་པ་རྒྱབ་ན་ཅིག་ལྷ་ན་ནི་དང་དུ་ཡོད་ན་ཆོག་གི་མ་ར། རྣམ་པ་སྣ་ཚོགས་ཡོད་ན་ཆོག་གི་རེད་གོ། ཅོ་དེ་མི་ཁེར་བོ་ཟེར་མི་ཉན་གི་ཡ། དེ་རེད། ད་དེ་མཚོན་པའི་ད་ཁྱེད་ཆོ་རིག་པ་དེ་ཤར་ཡོད་གི། རིག་པ་དེ་ཤར་སོང་ན་རང་གི་བསམ་བློ་བཏང་ན་རྣམ་པ་སྣ་ཚོགས་འཇོག་ཐུབ་ཀྱི་རེད། དེ་གི་ནམ་ཡིན་ན་ར་འདྲ། འདིའི་པྲ་སྟི་རིན་ཆེན། ཨ་ཅོ་པྲ་སྟི་རིན་ཆེན་དོན་གྲུབ་འདི་ཁྲིད་ཀྱི་རེད། འདིའི་སྔོན་ན་བཞག་བཞག་གོ་ནོ་དེ་དེ་གི་ཡིན་མཚམས་སོང་ན་ཆོག་གི་མ་རེད་མོ། དེ་རིགས་འདྲ་ཡིན་ནི་རང་གི་རྣམ་པ་སྣ་ཚོགས་ཤེས་དགོས་ནི་རེད། དེ་ཡིན་ན་ད་སྐྱེལ་ཡོང་ནི་རེད། དེ་དེ་རེད་ཡ། ད་རྣམ་དབྱེ་བདུན་པ་གནས་གཞི། རྣམ་དབྱེ་བདུན་པ་གནས་གཞི་གི་མཚན་ཉིད་ལ་ཆི་ཟིག་བཞག་ནི་ད། རྣམ་དབྱེ་བདུན་པ་གནས་གཞི་ན་ཆི། རེད། ཆི་ཟིག་ཟེར། འོ་ད་རེད། རྣམ་དབྱེ་སྦྱར་སའི་གཞི་དེ་ལ་ཆོས་གཞན་ཞིག་གནས་ཙམ་སྟོན་པ། རེད་ཡ། ད་ར་གི། ད་གི་དེ་ཉིད་ཡ་དེ་ན་ཡིག་དེ་ཉིད་ལ་འཇུག་པའི་དཔེར་བརྗོད་ཅིག་བཞག། རེད། ཆི་ཟིག་ཆི་ཟིག། གསར་དུ་དང་། དེ་དེ་རེད། དེ་རེད་མོ། ན་ཡིག་མ་རུང་ན་ཡིག། ཨ་ཅོ་ན་ཡིག་རེད་མོ། འདི་ཁ་ན་ལ་གཉིས་དེ་ཉིད་ལ་འཇུག་པའི་དཔེར་བརྗོད་ཀྱི་ནང་ན་ཡིག་དེ་ཉིད་ལ་འཇུག་པ། འདི་ན་དེ་ན་ཡིག་དེ་ཉིད་ལ་འཇུག་པའི་དཔེར་བརྗོད། གསར་དུ་དང་དེ་ཉིད་རེད་རེད་འདྲ། དེ་དེ་དེ་ཡིག་རེད་མོ། ལ་དོན་དེ་ཡིག་རེད། ན་ཡིག་དེ་ཉིད་ལ་འཇུག་པའི་དཔེར་བརྗོད། ནང་ན་མི་ཡོད་མ་རེད་མོ། ནང་ན་མི་ཡོད་དེ་གནས་གཞི་ཟིག་རེད་མོ། སོ་ན་གནས། རེད། སོ་ན་གནས། སོ་ན་གནས་ཟེར་གོ་ནོ་དེ་ཁ་མ་ན་གནས་ཡོད་ནོ། ང་མ་དེའི་ངོ་བོ་མ་འགྱུར། ངོ་བོ་མ་འགྱུར་བར་ཡོད་ནོ་དེ་དེ་གོ་རྒྱུ་རེད་མོ། སོ་ན་གནས་ཞེས་པའི་ན་ཡིག་དེ་དེ་ཉིད་རེད། དེ་མ་གཏོགས། ཆི་ཟིག། མ་གོ་ད། འདི་ད་ཐེངས་ཅིག་གི་མགོ་ཆི་ཟིག་ཟིག། ཇེ་ཡག་ན་དང་། ཇེ་ཡག་ན་དང་ཟེར་རྒྱུ་མེད་ཀ། དེ་བོད་སྐད་ཚིག་བོད་སྐད་ཚིག་གི་ལོག་ཤེས་མ་རེད་གོ། ཇེ་ཡག་ན་དང་ཟེར་རྒྱུ་མ་རེད་མོ། ཇེ་བཟང་ལ་དང་ནོ་དེ། དེ་ན་ན་ཡིག་འབྱོར་རྒྱུ་མ་རེད་མོ། ལ། ཇེ། རེད། དེ་ཁོ་ན་ཟེར་གོ་ནོ་ཁོ་ན་ཉིད། དེའི་ན་ཡིག་དེ་དེ་ཉིད་ཡིན་ཟེར་ནས་ལྕང་སྐྱ་རོལ་པའི་རྡོ་རྗེ་བཟང་ར། པྲ་སྟི་རིན་ཆེན་དོན་གྲུབ་བཟོ་འདི་ཚང་མ་གི། དེ་ཁོ་ན་ཉིད་ཟེར་གོ་ནོ། ཞྭ་ལུ་ལོ་ཙཱ་བ་ཆོས་སྐྱོང་བཟང་ཚང་མ་གི་དེ་ཁོ་ན་ཉིད་ཞེས་པའི་ན་ཡིག་དེ་དེ་ཉིད་ཡིན་ཟེར་གི་ཡོད་གི། རེད། དེ་དེ་ཉིད་རེད། དེ་མ་གཏོགས། དོན་ན་གནས། དོན་ན་གནས་ཟེར་རྒྱུ་ཡོད་གི་རེད། དོན་ན་གནས་ཨ་ཟེར་གི། དེ་ཡང་དེ་གལ་ཏེ་དོན་ན་གནས་ཟེར་རྒྱུ་ཡོད་ན། ན་ཡིག་དེ་དེ་ཉིད་ཡིན་དགོས་གི་རེད། དོན་ན་གནས་བོད་སྐད་ན་དེ་མོ་ཟེར་རྒྱུ་ད་མེད་ཁ་ཟེར་ཡ། དོན་ན་གནས་ཟེར་རྒྱུ། དོན་ལ་གནས་ཟེར་རྒྱུ་ཡོད་གི་རེད། དོན་ན་གནས་ཟེར་རྒྱུ་མེད་གི། དོན་ལ་གནས་ཞེས་པའི་ལ་ཡིག་དེ་དེ་ཉིད་རེད། དོན་ན་གནས་ཟེར་རྒྱུ་མི་ཟེར་གི། ཚིག་གི་སྦྱོར་བ་གི་སྟེང་ནས་དེ་ཡང་ཚིག་གི་སྦྱོར་བ་ཡང་འདང་རྒྱག་དགོས་གི་མོ། བསམ་བློ་གཏོང་དགོས། རྗེས་ན་གནས། རྗེས། སྔ་ཕྱི་རྗེས། རྗེས་ན་གནས། རྗེས་ན་གནས་ཟེར་ན། དེའི་རྗེས་ཀྱི་ངོ་བོར་གནས་པ་དེ་གོ་རྒྱུ་རེད། རྗེས་ཀྱི་ངོ་བོར་གནས་པ་དེ་དཔེ་ལེན་རྒྱུ་ན་གང་ལྟ་བུ་ཞིག་རྗེས་ན་གནས་ཟེར། དེ་བསམ་བློ་བཏང་ན་ཆོག་གོ། རྗེས་ན་གནས་ཟེར་ན་རེད། དེ་རེད། དེ་རེད་རེད། རྗེས་ན་གནས་ཟེར་ན་དེ། དེ་ད་རུང་ཅིག་འགྲོ་མི་འགྲོ་བརྟག་དཔྱད་གཏོང་རྒྱུ་ཡོད་གི། སྐོར་ན་འཁོར། སྐོར་ན་འཁོར་ཞེས་པ་དེ་དེ་ཉིད་མ་རེད། དེ་སྐོར་ན་འཁོར་ཞེས་པ་དེ་སྐོར་ན་འཁོར་གི་ཟེར་གོ། མ་སྐོར་ན་མི་འཁོར་གི་ཟེར་གོ་ནོ་དེ། དེའི་ན་ཡིག་གི་འཁོར་བ་དེ་སྐོར་བའི་ངོ་བོར་གནས་པ་མི་གོ་གི་མོ། དེའི་སྟབས་ཀྱིས་དེ་དེ་ཉིད་མ་རེད། རེད་ད། ནད་པ་ཁ་མིན་ན་ཡོད། དེ་རེད། དེ་ནད་པ་ཁ་མེད་ན་ཡོད་རེད། ནད་པའི་ངོ་བོ་དང་མ་འགྱུར་བར་དེའི་རང་སོར་གནས་པ་དེ་གོ་གི། ནད་པ་ཁ་མེད་ན་ཡོད་ཅེས་པའི་ན་ཡིག་དེ་དེ་ཉིད་རེད། ཡ་ད་དེ་རེད། ད་དེའི་མཚོན་པའི་ད་གཞན་དང་གཞན་ན་བསམ་བློ་མང་དང་རང་གི་དེ་ཡིན་ནི་མང་ང་འདང་རྒྱག་ཞིག་དེ་ཡ། སྤྱིར་བཏང་ཡིན་ན། ཨ་ཅོ་དུས་ཚོད་ཁོམ་པ་མེད་ནོ་མ་གཏོགས། དུས་ཚོད་ཁོམ་པ་ཡོད་ན་ཡང་ཁྱེད་ཆོ་ནང་ནས་འདིའི་སྐོར་དཔེ་བརྗོད་བྲིས། དཔེ་བརྗོད་བྲིས་ནོ་དེ་ངས་འདི་ནས་བལྟས། དེའི་ནང་ནས་ཡང་ཨ་ཅོ་འགྲིག་མི་འགྲིག་དེ་དང་ཐག་བཅད་ན་ཧྲ་ནི་རེད། ད་དེ་ཡང་ཁོམ་པ་མེད་གི་ཡོད་གི། ད་དཔེ་བརྗོད་འདྲ་དེ་མོ་དེ་རང་གི་འབྲི་རྒྱུ་ཞིག་གཅིག་གི་གཅིག་གོ་དེ་ལྟ་བལྟས་ནས་དེ་གི་ནང་ནས་ཙི་གེ་ཟིག་ཤེས་ནི་ཟུར་ཀ་ལྟ་གི་ཅིག་རང་གི་དཔེ་བརྗོད་བྲིས་ན་ཧྲ་ནི་རེད། དཔེ་བརྗོད་བྲིས་ན་ཧྲ་ནི། ངས་དཔེ་བརྗོད་ལྟ་ཁོམ་མེད་སོང་ཟིག་ད་ཨ་ཅོ་དུས་ཚོད་ཀྱི་ཁོམ་པ་མེད་གི། ད་འདི་ནས་ནུབ་མོ་རེ་ཡིན་ནོ་འདི་གི་ཡང་ཅིག་དཔེ་བརྗོད་འཇོག་ཚུལ་དུ་ཤེས་སྤྱད་ལ་རང་དྲན་གསོ་རེ་ཡིན་ནོ། ད་བློ་གསར་རེ་ཡིན་ནོ་དེ་མ་གཏོགས་མེད་གི། དེ་རེད། ད་རང་གི་ཙི་གེ་ཟིག་ཅིག་བལྟས་ན་ཤེས་ནི་རེད། ང་འདིའི་སུམ་ཅུ་བ་གྲྭ་སྟེ་རིན་ཆེན་དོན་གྲུབ་ཁྲིད་ས་བོ་ཁྲིད་རྒྱུན་ལེན་ས་བོ་ང་རང་གི་དགེ་རྒན་དེ་ཉི་མ་བཤད་གོ་ནོ། ཨ་ཁུ་སྨ་སོག་འབའ་འཛིར་ཚང་ཟེར་གོ་ནོ། དུ་བ་ཚང་གི་མདུན་ནས་ཡིན། ང་རང་གི་གནས་ཀྱི་བླ་མ་རེད། ད་ལྟ་རིག་གནས་པ་བླ་བྲང་གི་རིག་གནས་པ་ཡོད་ནི་མེད་ནི་ཟིག་ཡིན་ནི། དུ་བ་ཚང་གི་མདུན་ནས་སུམ་རྟགས་ཀྱི་ཁྲིད་རྒྱུན། ད་གྲྭ་སྟེ་རིན་ཆེན་དོན་གྲུབ་ཁྲིད་རྒྱུན་ཐོབ་ས་བོ་ང་ཨ་ཁུ་ཞག་པ་བོ་དེ་ཡིན། ད་བློ་གསལ་འཇུག་ངོགས་ར་དེ་མོ་དེ་ཨ་ཁུ་མི་དགེ་ཚང་གི་མདུན་ནས་ཐོབ་ནི་ཡིན། དེ་རེད་དྲ། གྲྭ་སྟེ་ལྟ་བུ་ཟིག་ཐོབ་དུས་ད་སོ་རེད་དྲ། ངས་རེད་དྲ་དཔེ་བརྗོད་བཞག་ཡི་དེ་མོ་ཡི་ཁོ་མེད། ད་དུས་ད་སོ་གཙོ་བོ་མཚན་ཉིད་ཀྱི་གཞུང་བ་ལྟ་གི་ཡོད་ནི་རེད། ད་རིག་གནས་ར་འདི་མོ་འདི་ཞར་བྱུང་དུ་ཁྲིད་ནོ་མ་གཏོགས། མང་བོ་དེ་ཡིན་ནི་དུས་ཚོད་འགོར་ཡི་དེ་མོ་ཁྲིད་ནི་མ་རེད། ད་འདི་གྲྭ་སྟེ་ལྟ་བུ་ཡིན་གྱི་ན་རེད་དྲ། ཉི་མ་དྲུག་བདུན་ཟིག་གི་ནང་ཁྲིད་ནས་ཚར་སོང་ནི་རེད། ཨ་ཁུ་མི་དགེ་ཚང་གི་མདུན་ནས་བློ་གསལ་འཇུག་ངོགས་ལྟ་བུ་ཡིན་གྱི་ན་རེད་དྲ། ད་ཉི་མ་ཆ་ཟིག་གི་ནང་རེ་མ་ཁྲིད་ནས་ཚར་སོང་། སྙན་ངག་རེད་དྲ་ཁྲིད་ནས་ཨ་ཁུ་མི་དགེ་ཚང་གི་མདུན་ནས་ངས་ལྷ་ས་ནས་ཁྲིད་ནི་ཡིན་རེད་དྲ། ཉི་མ་20་ཐམ་པ་གི་ནང་སྙན་ངག་དབྱངས་ཅན་དགྱེས་གླུ་རེད་དྲ། སུམ་ཅུ་བ་ཡོངས་རྫོགས་ཚར་སོང་ནི་ཡིན། དེ་མོ་ཡིན་ནི་དེ་མོ་ཡིན་ནི་ཁྲིད་ནོ་མ་གཏོགས། ཡུན་རིང་ང་དེ་མོ་ཅིག་ཆེད་དུ་ཁྲིད་ནི་མིན། ད་ཧ་ར་གཞན་པ་ཁྲིད་གི་ཡོད་དུས་ད་སོ་སློབ་གྲྭ་ནང་ནས་ཁྲིད་དུས་རང་གི་གཞན་པ་ཧ་ར་ཁྲིད་ན་རྒྱས་པར་ཁྲིད་ནི་རེད། སུམ་ཅུ་བ་ལྟ་བུ་ཟིག་ཡིན་ན་སུམ་རྟགས་གཉིས་ཀ་ལོ་གཅིག་ག་ཁྲིད་ནི་ངས་སློབ་གྲྭ་ནང་ནས། ད་གི་ད་དེ་ཟིན་བྲིས་རེད་དྲ་དེ་མོ་དེ་རེད་དྲ་མང་ནི་རེད། ཟིན་བྲིས་རེད་དྲ་དེ་མོ་དེ་མང་ནི་རེད། ད་དཔེ་བརྗོད་བཞག་ནོ་དེ་རེད་དྲ་བལྟས་ནི་རེད། འོ་ད་དེ་ཡིན་ནི་རེད། ད་གི་ད་ཨ་ཅོ་འདི་ཡིན་ན་རེད་དྲ་དཔེ་ཆ་ལྟ་ནི་མང་ཤོས་དཔེ་ཆ་ལྟ་ནི་རེད། དཔེ་ཆ་བལྟས་ན་འོ་ད་ཁོམ་པ་མེད་ན་ཐང་རེད་དྲ། འདིའི་སྐབས་འདི་རང་གི་དཔེ་བརྗོད་མང་བོ་བྲིས། དེ་ཙི་གེ་ཟིག་འདིའི་སྐབས་འདི་དུས་ཚོད་ཡོད་གི་མོ། ད་གི་ཅིག་བལྟས་བཏང་ན་ཧྲ་ནི་རེད། ད་གི་ནམ་ཡིན་ན་རེད་དྲ། དཔེ་ཆ་ལྟ་དགོས་དུས་ད་སོ་རེད་དྲ། དེའི་འདིའི་རྣམ་དབྱེ་གི་གོ་དོན་འདྲ་དེ་མོ་དེ་དེ་སྦྱར་ཡི་བྱས་ན་དེ་དཔེ་ཆ་གོ་རྒྱུ་དེ་ཕན་ཐོགས་ཀྱི་རེད། རྣམ་དབྱེ་རེད་དྲ་དེ་མོ་དེ་རེད་དྲ་བརྗེད་ཐུབ་ནི་མ་རེད། ད་གི་སྟེང་ཇེ་ཟབ་ཇེ་ཟབ་བ་འགྲོ་ནི་རེད། ད་འདི་སུམ་ཅུ་བ་ཟིག་ཁྲིད་དང་རྫ་གི་མཚན་ཉིད་ལ་ལྟ་དུས་ཙི་གེ་ཟིག་རེད་དྲ་ཕན་མི་ཐོགས་ནི་དེ་མོ་ལོང་ན་སུམ་ཅུ་བ་ཇེ་བཟང་རེད་དྲ་ཡོང་རྒྱུ་མ་རེད། གཞུང་གི་གོ་བ་ལ་ཡང་ཕན་ཐོགས་རྒྱུ་མ་རེད། དེ་ཡིན་ན་གཅིག་གྲོགས་སུ་གཅིག་སོང་ན་ད་ཕན་ཐོགས་ནི་རེད། དེ་ཡིན་ན་སྟེང་ཇེ་ཟབ་ཇེ་ཟབ་བ་འགྲོ་ནི་རེད། ཡ་ད་དེ་ད་གི་བདུན་པ་དེ་ཉིད་དང་ཚེ་སྐབས། ཚེ་སྐབས། ཚེ་སྐབས་ལ་ན་ཡིག་འཇུག་པའི་དཔེར་བརྗོད་ཅིག་བཞག་ཡ། རེད། མ་འོངས་པ་ན། སངས་རྒྱས་རེད། དེ་ར་གི་མ་འོངས་པ་ན་སངས་རྒྱས་པའི་དུས་ཚོད་དུ། ཚེ་དང་སྐབས་དེའི་དུས་ཚོད་དུ་ངོས་འཛིན་གི་ཡོད་ནོ། མ་འོངས་པ་ན་སངས་རྒྱས། མ་འོངས་པ་ན། མ་འོངས་པ་ན་སངས་རྒྱས་ཟེར་ན་ཚིག་གི་ལ་ཀ་གི་སྐྱོན་ཙིག་གི་བཟོ་ནི་རེད། མ་འོངས་པ་དེ་མ་འོངས་པ་ན་སངས་རྒྱས་ཞེས་པ་དེ་ད་རུང་མ་འོངས་པ། མ་འོངས་པའི་ཚིག་ཡིན་ནི། དེ་དག་སངས་རྒྱས་ཞེས་པ་དེ། རྒྱས་ཞེས་པ་དེ་འདས་ཚིག་ཡིན་ནི། མ་འོངས་པ་ན་འཚང་རྒྱ་ཟེར་གི། འཚང་རྒྱ་ཟེར་གི། དེ་ཡིན་ན་ད་འཚང་རྒྱ་བར་འགྱུར་བ་གོ་ནི་རེད། དེ་གི་དེ་རེད། དོན་དག་དེ་རེད། མ་འོངས་པ་ན་སངས་རྒྱས་ཟེར་ཉན་ནི་མ་རེད། མ་འོངས་པ་ན་འཚང་རྒྱ་ཟེར་གི། དེ་རེད། མ་འོངས་པ་ན་དེ་ད་འདི་དུས་གསུམ་གི་ཁྱད་པར་གི་ཚིག་རེད། དེ་རེད། རེད། དེ་ཧ་གི། དེ་མ་གཏོགས། ཨོ་དུས་ཚོད། ཨོ་དུས་ཚོད་གསུམ་ན། དུས་ཚོད་གསུམ་ན་དཔེ་ཁྲིད་ཡོད། རེད། ད་དེ་ཆོག་གི། དུས་ཚོད་གསུམ་ན་དཔེ་ཁྲིད། དུས་ཚོད་གསུམ་གྱི་སྟེང་དུས་ཚོད་གསུམ་ལ་འཁེལ་བ་ན་དཔེ་ཁྲིད་ཡོད་ཞེས་པའི་དོན་དག་དེ་རེད་མོ། རེད། ད་ཆོག་གི། དེ་ན་ཡིག་དེ་རེད། ད་གི། ཉི་མ་ཤར་བ་ན་འགྲོ། རེད། ཧྲ་གི། ཉི་མ་ཤར་བ་ན་འགྲོ། ད་ཆོག་གི། ཉི་མ་ཤར་བ་ན་འགྲོ། དེ་ན་ཡིག་དེ་ཚེ་སྐབས་རེད། ཉི་མ་ཤར་བའི་དུས་ཚོད་དེ་ཐོན་ན་ད་འགྲོ་རྒྱུ་ཡིན་ཞེས་པའི་དོན་དག་རེད། རེད། དེ་ན་ཡིག་དེ་ཚེ་སྐབས་རེད། དེ་མ་གཏོགས། ཉིན་གུང་ན། ཉིན་གུང་ན་འཚོགས། རེད། ཧྲ་གི། དེ་གི། རེད་ཡ། ད་ཉིན་གུང་ན་འཚོགས། ད་དགུན་དུས་ན་ལྷགས་པ་ཆེ། རེད། ཧྲ་གི། དགུན་ཁ་བཙག་ཡོད་ནོ། དགུན་ཁ་འཁྱག་ནོ། ད་བཤད་གོ་གོ། དགུན་དུས་ན་ལྷགས་པ་ཆེ། རེད། ད་དེ་རེད། ད་མ་གཏོགས་ད་ཐེངས་ད་འདི་ཅོ་ཅིག་བཞག་ན། ཡ། སློབ་མ་འདི་ཅོ་ན་ཡིག་ཚེ་སྐབས་ལ་འཇུག་པའི་དཔེར་བརྗོད་ཅིག་བཞག་ཡ། རེད། ཧྲ་གི། བཤད་ན་ཧྲ་ནི། འགྲིག་ན་མི་འགྲིག་ན་ཆུང་ནི། ཆ་ཟིག་ཟིག་ཆ་ཟིག་ཟིག་དང་ད། མ་གོ་ད། ཕ་མ་ན། བྱམས་བརྩེ་གྱིས། བྱམས་ཀྱིས་བསྐྱངས། ཕ་མ་ན། དེ་ཙི་གེ་ཟིག་ཙི་གེ་ཟིག་ཡིན་གི་མེད་གི། དེའི་ན་ཡིག་དེ་ཚེ་སྐབས་ལ་འཇུག་གི་མེད་གི་མོ། ཕ་མ་ན། ཨོ་ཕམ་པ། ཕམ་པ་ན་ན། ཕ་མ། རང་གི་ཕ་མ། ཕ་མ་ན། བྱམས་བརྩེས་བསྐྱངས། དེ་ཙི་གེ་ཟིག་ཡིན་གི་མེད་གི། དེའི་ཚེ་སྐབས་དེ་ཚིག་ཙི་གེ་ཟིག་མ་འབྱོར་ཟིག་རེད། རེད། ཕ་མ་ལ་བྱམས་བརྩེས་བསྐྱངས། བྱམས་བརྩེས་བསྐྱངས། དེ་ལྟ་བུ་ཡིན་གྱི་ན་དེའི་ན་ཡིག་དེ་ཚེ་སྐབས་བམ་དེ་ཕ་མ་ལ་མ་གཏོགས་ཕ་མ་ན་ར་མི་ཐོབ་གི། ད་གི་དེའི་ལ་ཐོབ་ན་ལ་ཡིག་དེ་ཚེ་སྐབས་ཡང་མ་རེད། ཕ་མ་ལ་བྱམས་ཀྱིས་བསྐྱངས་ཞེས་པའི་དེ་བྱམས་ཀྱིས་བསྐྱངས་ཞེས་པ་དེ་ཕ་མ་ལ་བྱམས་ཀྱིས་བསྐྱངས་ཟེར་གོ། བྱམས་ཀྱིས་བསྐྱངས་ཟེར། སྐྱོང་རྒྱུ་དེ་ཕ་མ་རེད། ད་གི་དེ་དེའི་ག་རྣམ་དབྱེ་ཚེ་སྐབས་མ་རེད། ཚེ་སྐབས་མ་རེད། རེད། ད་བཤད་ན་ཧྲ་ནི་རེད། བཤད་ན་ཧྲ་ནི། མི་ཤེས་ད་མ་འགྲིག་ནོ་དེ་ཤེས་སོང་དེ་ཡང་ཅིག་ཤེས་སོང་ནི་རེད་མོ། ད་ཧྲ་གི་ཡོད་ནི་རེད། ཡ་ད་མིན་དེ་གཞན་པ། ཡ་ཡ། ཉི་ནུབ་ན་ཚོགས་གྲོལ། རེད། ཧྲ་གི། ཉི་ནུབ་ན་ཚོགས་གྲོལ་ཟེར་ན་ཉི་མ་ནུབ་ཁ། ས་རུབ་གོ་དེའི་ཚོགས་གྲོལ་སོང་ནོ་དེ་རེད། ཡ་དེ་རེད། ད་དེ་དེའི་མཚོན་པས་ད་རང་གི་དེ་ཞིག་བཤད་པ་གཏོང་རྒྱུ་ཅིག་དེ་ཡི་འདང་རྒྱབ་པའི་བཤད་རྒྱུ་ཅིག་ཡ། དེ་ཉིད་དང་ཚེ་སྐབས་རྣམས་ལ་འཇུག་པ་ནི། བཤད་ཟིན་ཏོ། འོན་ཀྱང་སྨྲ་སྒོའི་སྐབས་འདིར་དཔྱད་གཞི་ཤིན་ཏུ་ཆེ་བ་འདུག་ཅིང་འཇུག་པ་འདི་དག་ཤེས་རབ་སྐྱེ་བ་ལ་ཉེ་བར་མཁོ་བས་བཀོད་ཅིང་འཐད་མི་འཐད་ཀྱི་དཔྱད་པ་བྱས་ན་མང་དུ་བཏང་ནས་བཞག་གོ་ཟེར་གོ་ནོ། དེ་རེད། སྨྲ་སྒོ་གི་གསུང་ད་འདི་ན་ན་ལ་གཉིས་ཀྱི་འཇུག་ཚུལ་གཞན་བཤད་པ། ན་ཡིག་གི་འཇུག་ཚུལ་བཅུ་ཐམ་པ་ན་འདྲ་ཟིག་གསུང་གོ་ནོ་འདིའི་ནང་ན། འཐད་མི་འཐད་འགྲིག་གི་མི་འགྲིག་གི་ཟེར་རྒྱུ་དེ་མོ་མང་གི་རེད་དྲ། ཡིན་ན་རེད་དྲ། སྤྱིར་བཏང་གི་འདི་ཤེས་ན་ཤེས་རབ་འཕེལ་གི། ད་འདིའི་སྒོ་ན་འདིའི་ནང་ན་ཤེས་དགོས་རྒྱུ་མང་གི། ད་གི་ད་འཐད་མི་འཐད་དཔྱད་པ་མང་བོ་ཡིན་ན་ད་མང་འགྱོ་གི། དེའི་སྟབས་ཀྱིས་ད་དེ་བཞག་བཏང་ང་ད་གསུང་གོ་གི། ཡ་ད་དེ་རེད། འདིར་ད་དཔྱད་པ་བཏང་ན་མང་ནོ་རེད་དྲ། འདིའི་ནང་ནས་ཨ་ཅོ་རེད་དྲ་མང་ང་བཤད་བཏང་ན་ལ་ལ་ཟིག་འདིའི་ནང་ནས་མང་བོ་ཟིག་བཀར་བཏང་ནོ་མ་གཏོགས། གཞན་པ་ལ་ལ་ཟིག་སྔ་ན་བཤད་ཟིན་པའི། སྔོན་བཤད་ཟིན་པ་དང་མར་ནང་ན་ཡོད་ནོ་དགར་བ་སོགས་ལ་འཇུག་པའི་སྐོར་ཡང་མང་གི་མོ། དེའི་སྟབས་ཀྱིས་དེ་ལས་ལོགས་སུ་གྱུར་པ་སུམ་ཅུ་པའི་རྩ་བ་ནས་མ་གསུངས་པའི་ལོགས་སུ་གྱུར་པ་མ་རེད། ལ་ལ་ཟིག་བཤད་གི་ཡོད་ན་རེད་དྲ། ན་ཡིག་འཇུག་ཚུལ་དུ་ན་ཡིག་འཇུག་གི་དཔེ་ལེན་རྒྱུ་ན། ན་ཡིག་དུ་བཅུག་ན་རེད་དྲ། དེ་ལྟ་བུའི་ན་ཡིག་དེའི་དོན་དེ་ལྟ་བུ་མི་སྟོན་ནི་ཡང་ཡོད་གི་ད། དེ་མོ་ཡོད་གི། དེའི་སྟབས་ཀྱིས་ད་དཔྱད་པ་གཏོང་རྒྱུ་མང་གི་རེད་དྲ། ད་དཔྱད་པ་གཏོང་གི་མེད་གི། དེ་རེད་ད། ད་གི་ཡང་གནས་སྐབས་ཀྱི་འདི་ཨ་ཅོ་ངོ་གདོང་ཙམ་ཟིག་འདི་ཡི་ཤེས་གི་ཅིག་བཏང་ན། རྫ་གི་ཡང་སུམ་ཅུ་པ་རེད་དྲ། དེ་མོ་དུ་རྒྱས་བཤད་ཡིན་ན་གཞུང་གཞན་དང་གཞན་ཁྲིད་དུས་ད་སོ་ད་སྤྱིར་བཏང་གི་སུམ་ཅུ་པའི་ངོ་གདོང་ཙམ་ཟིག་གོ་སོང་ན་ཡང་དེའི་སྟེང་ནས་ཧ་ར་གཞན་ན་དཔྱད་པ་བཏང་ན་དཔྱད་པ་གཏོང་ས་འགྲོ་གི། ད་ཐེངས་འདི་ནས་དཔྱད་པ་མ་བཏང་ན་ཆོག་གི། ད་སྤྱིར་བཏང་ན་ད་དེའི་ངོ་གདོང་གི་གོ་རྒྱུ་དེ་གོ་སོང་ན་ཆོག་གི། ད་འདིར་ལ་དོན་གྱི་སྒྲ་རྣམས། དོན་ལྔ་ལ་འཇུག་ཚུལ་གྱི་དབྱེ་བ་རྟོགས་པར་དཀའ་བས་སླར་ཡང་བཤད་པར་བྱ་སྟེ། ལ་དོན། ལ་དོན་གྱི་འཇུག་ཚུལ་དབྱེ་བ་ལྔ་ལ་འཇུག་ཚུལ། དབྱེ་བ་ལྔ་ལ་འཇུག་ཚུལ། མ་རེད། ལ་དོན་གྱི་སྒྲ་རྣམས་དོན་ལྔ་ལ་འཇུག་ཚུལ་གྱི་དབྱེ་བ་རྟོགས་པར་དཀའ་བས། དེ་རྟོགས་རྒྱུ་ཙི་གེ་ཟིག་དཀའ་མོ་ཟིག་རེད། ཤེས་རྒྱུ་དཀའ་མོ་ཟིག་རེད། དེའི་སྟབས་ཀྱིས་ད་རུང་རེད་དྲ་སླར་ཡང་ཉུང་ཉུང་ཙམ་ཟིག་བཤད་རྒྱུ་ཡིན་ཟེར། དོན་ལྔ་ལ་འཇུག་ཞེས་པའི་ལ་དོན་གྱི་སྒྲ་དོན་ལྔ་ལ་འཇུག་ཞེས་པའི་དོན་ལྔ་བོ་གང་རེད། དེ་རེད། དོན་ལྔ་སྟོན་བྱེད་ཀྱི་རྩ་བའི་ཚིག་གང་རེད། ལས་དང་ཆེད་དང་རྟེན་གནས་དང་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་གོ་ནོ། འོ་དེ་རེད། ལས་དང་ཆེད་དང་རྟེན་གནས་དང་དེ་ཉིད་ཚེ་སྐབས་ལྔ་བོ་དེ་རེད། ཡ་ད་དོན་ལྔ་ལ་འཇུག་ཚུལ་དེ། དེ་ཙི་གེ་ཟིག་རྟོགས་རྒྱུ་དཀའ་མོ་ཟིག་རེད། ཤེས་རྒྱུ་དཀའ་མོ། སླར་ཡང་བཤད་པར་བྱ་སྟེ། འདི་ལ་རྣམ་གླིང་པས་རྣམ་དབྱེ་གཉིས་པ་དང་བཞི་བ་མ་བཤད་པར། རྣམ་གླིང་པཎ་ཆེན་གྱིས་ཡང་རྣམ་དབྱེ་གཉིས་པ་རེད་དྲ་བཞི་བ་གཉིས་ཁྱད་པར་མ་ཕྱེ་ཟིག་ད་གསུངས་གོ། ཁྱད་པར་མ་ཕྱེ་བར། དབང་བསྐུར་དུ་གསོལ་ཞེས་པ་གཉིས་པའི་དཔེར་བརྗོད་དུ་བཀོད་པ་མི་འཐད་དེ། རྣམ་གླིང་པས་དབང་བསྐུར་དུ་གསོལ་ཞེས་པ་དེ། དབང་བསྐུར་དུ་གསོལ་ཞེས་པའི་དེ་ཡིག་དེ་རྣམ་དབྱེ་གཉིས་པ་གི་དཔེར་བརྗོད་ལ་བཞག་གོ་གི་ད་ཟེར་གོ། དཔེར་བརྗོད་ལ་བཀོད་པ་མི་འཐད་དེ། དེ་དབང་བསྐུར་བའི་ཆེད་དུ་གསོལ་བ་འདེབས་པ་ཡིན་པས་བཞི་བ་ཡིན་ནོ། དབང་བསྐུར་དུ་གསོལ་ཟེར་ན། རང་གི་སློབ་དཔོན་ལ། སློབ་དཔོན་ལ་གསོལ་བ་འདེབས་དགོས་དེ་ད་སོ་གསོལ་བ་འདེབས་དགོས། གསོལ་བ་ཅིའི་ཕྱིར་དུ་འདེབས་དགོས། དབང་བསྐུར་བའི་ཆེད་དུ་གསོལ་བ་འདེབས་དགོས་ཡོད་ནི་རེད་མོ། དེའི་སྟབས་ཀྱིས་དེ་ཡིག་གི་དབང་བསྐུར་བ། དབང་བསྐུར་བའི་ཆེད་དུ་གསོལ་བ་འདེབས་པ་དེ་སྟོན་དགོས་ཡོད་ནི། དེའི་སྟབས་ཀྱིས་དེ་རྣམ་དབྱེ་བཞི་བ་རེད་མ་གཏོགས་གཉིས་པ་མ་རེད། ད་དེ་གསལ་བོ་ཟིག་རེད། དེ་གི་རྣམ་གླིང་པས་དེ་གཉིས་པ་གི་དཔེར་བརྗོད་ལ་བཞག་གོ་གི། དེ་མི་འགྲིག་གི། དེ་གསུང་གོ་གི། ཡ་ད་བཞི་བ་རེད། དབང་བསྐུར་དུ་གསོལ། བསམ་དུ་མེད་གསལ་དུ་བཏང་ཞེས་པ་ཡང་བསམ་པར་བྱ་བའི་ངོ་བོ་ཉིད་དུ་མ་གྲུབ་པ་དང་གསལ་བའི་ངོ་བོར་བཏང་བའང་ཞེས་པ་ཡིན་ཞིང་། བསམ་དུ་མེད་ཟེར་གོ་ནོ། བསམ་དུ་མེད་ཟེར་གོ་ནོ། བསམ་དུ་མེད། བསམ་དུ་མེད་གསལ་དུ་བཏང་ཞེས་པ་ཡང་བསམ་པར་བྱ་བའི་ངོ་བོ་ཉིད་དུ་མ་གྲུབ། བསམ་དུ་མེད་ཞེས་པས་བསམ་པར་བྱ་བའི་ངོ་བོ་ཉིད་དུ་མ་གྲུབ་པར་སྟོན་གི་ཡོད་གི། དེའི་ད་ཡིག་གི། གསལ་དུ་བཏང་ཞེས་པས་གསལ་བའི་ངོ་བོར་བཏང་བ་ཙམ་ཞིག་གོ་རྒྱུ་རེད། དེའི་རྒྱུ་མཚན་གྱིས་བསམ་དུ་མེད་དང་གསལ་དུ་བཏང་ཞེས་པའི་ད་ཡིག་དེ་དེ་ཉིད་རེད་མ་གཏོགས་གཉིས་པ་མ་རེད་ཡ། ད་དེ་ཉིད་རེད། ཞེས་པ་ཡིན་ཞིང་གཞི་གཞན་ལ་བྱ་བ་བྱས་པ་ལ་འཇུག་པ་མ་ཡིན་པས་དེ་ཉིད་ལ་འཇུག་གི། གཉིས་པའི་དཔེར་བརྗོད་དུ་མི་འཐད་ལ། འདི་རིགས་པ་རྣམ་གླིང་པཎ་ཆེན་གྱིས་གཉིས་པའི་དཔེར་བརྗོད་ལ་བཞག་གོ་གི་རེད། གཉིས་པའི་དཔེར་བརྗོད་མ་རེད། ད་རྣམ་གླིང་པཎ་ཆེན་གྱིས་རྣམ་དབྱེ་གཉིས་པ་དང་བཞི་པའི་ཁྱད་པར་ཡང་མ་ཤེས་ཟིག། དེ་གི་དེ་རྣམ་དབྱེ་གཉིས་པ་དང་དེ་ཉིད་ཀྱི་ཁྱད་པར་ཡང་མ་ཤེས་ཟིག། ད་ཨ་ཅོ་ཁ་རྩང་གི་བཤད་བྱེད་དེ་ཡི་སྟེང་ན། རྣམ་དབྱེ་སྦྱར་ས་དེ་ཉིད་ཀྱི་ངོ་བོ་ཉིད་དུ་གྲུབ་པར་སྟོན་པའི་ལ་དོན་དེ་དེ་ཉིད་ལ་འཇུག། རྣམ་དབྱེ་སྦྱར་ས་དེ་ཉིད་ལ་བྱ་བ་ཞིག་བྱས་པ་དང་བྱེད་པ་བྱེད་འགྱུར་གང་རུང་སྟོན་པའི་ལ་དོན་དེ་གཉིས་པ་ལ་འཇུག། རྣམ་དབྱེ་སྦྱར་ས་དེ་ཉིད་ཀྱི་ཆེད་དུ་བྱ་བ་ཞིག་བྱས་པ་དང་བྱེད་པ་བྱེད་འགྱུར་གང་རུང་སྟོན་པའི་ལ་དོན་དེ་བཞི་པ་དགོས་ཆེད་ཡིན། དེ་ཟེར་ནས་བཤད་བཏང་ན་གསལ་བོ་གསལ་བོ་ཡིན་ནི་རེད། ད་འདི་མོ་འཆུག་འགྱོ་རྒྱུ་ཡོད་ནི་མ་རེད། ད་བསམ་དུ་མེད་ཞེས་པ། དབང་བསྐུར་དུ་གསོལ་ཞེས་པ་དེའི་དོན་དུ་གོ་སོང་ན་དབང་བསྐུར་བའི་ཆེད་དུ་གསོལ་བ་བཏབ་པ་དེ་གོ་གི། དེའི་ད་ཡིག་དེ་བཞི་པ་ལ་འཇུག་པ་འཁྲུལ་བ་མེད་གི། བསམ་དུ་མེད་ཞེས་པ་དེ་བསམ་པར་བྱ་བའི་ངོ་བོ་ཉིད་དུ་མ་གྲུབ་པར་ད་ཡིག་གིས་སྟོན་གི་ཡོད་གི། དེའི་སྟབས་ཀྱིས་དེ་ཉིད་རེད་ཟེར་ནས། གསལ་དུ་བཏང་ཞེས་པ་གསལ་བའི་ངོ་བོར་བཏང་བ་ལ་གོ་དགོས་གི། དེ་གི་དེ་ཉིད་ཡིན་ནོ་དེ་ཤེས་འགྱོ་གི་ཡ། ད་དེ་གི་རྣམ་དབྱེ་གི་མཚན་ཉིད་དེ་ཤེས་དགོས་གི། དེ་གཞི་གཞན་ལ་བྱ་བ་གཞན་ཞིག་བྱས་པར་སྟོན་གི་ཡོད་ན་རྣམ་དབྱེ་གཉིས་པ་ཡིན་དགོས་གི་ར། དེ་ལྟར་སྟོན་གི་མེད་ནོའི་རྒྱུ་མཚན་གྱིས་དེ་གཉིས་པའི་དཔེར་བརྗོད་དུ་མི་འཐད་གི། དེ་གཉིས་པའི་དཔེར་བརྗོད་དུ་མི་འཐད་ལ། དེ་ནང་དུ་ཆུག་ཅེས་པ་ཡང་། གཞི་ནང་ལ་འཇུག་པའི་བྱ་བ་བྱས་པའི་དོན་ཡིན་པས་དེ་ཉིད་ལ་མི་འཇུག་ཅིང་རྣམ་དབྱེ་གཉིས་པའི་དཔེར་བརྗོད་དུ་འཐད་པའི་ཕྱིར་རོ། ཡང་ནང་དུ་ཆུག་ཟེར་གོ་ནོ་དེ་ཉིད་ཀྱི་དཔེར་བརྗོད་ལ་བཞག་གོ་གི། དེ་ཉིད་ཀྱི་དཔེར་བརྗོད་ལ་བཞག་གོ་གི་ར། དེ་ཉིད་ཀྱི་དཔེར་བརྗོད་མ་ནང་དུ་ཆུག་ཟེར། ཁུག་མ་ན་དེ་མོ་ཟིག་ཡོད་ན་ཁུག་མ་གི་ནང་དུ་ཆུག་ཟེར། ཁང་བའི་ནང་དུ་ཆུག་ཟེར་ན། ནང་འཇུག་པའི་བྱ་བ་བྱེད་ས་གི་གཞི་དེ་ནང་རེད་ཟེར་གོ་ནོ་དེ་སྟོན་གོ་གི་མོ། ཁང་བའི་ནང་ལྟ་བུ་ཡིན་གྱི་ན་ནང་དུ་འཇུག་པའི་བྱ་བ་བྱས་པ་སྟོན་གོ་གི་མོ། དེའི་སྟབས་ཀྱིས་དེ་རྣམ་དབྱེ་གཉིས་པ་རེད་མ་གཏོགས་དེ་ཉིད་མ་རེད། ནང་དུ་ཆུག་ཟེར་ན་ནང་གི་ངོ་བོར་གྱུར་སོང་ནི་མ་རེད་མོ། ཨ་ཅག་དཔེ་ལེན་གྱི་ན་ད་འདི་དེ་འབྲོག་པ་ཟིག་ཡིན་གྱི་ན་ཟོག་ལུག་འདྲ་འདྲ་དེ་མོ་དེ་ཡོད་ན་ཆོག་གི། ལུག་ལྟ་བུ་ཟིག་ཡིན་གྱི་ན་ལུག་ར་ནང་ང་བཅུག་བཏང་ད་སོ་ལུག་དང་ལུག་ར་གི་ནང་གཉིས་ངོ་བོ་དབྱེར་མེད་དུ་གྱུར་སོང་ནི་མ་རེད་མོ། དེ་ནང་དེ་ལ་ལུག་འཇུག་པའི་བྱ་བ་བྱས་པ་རེད་མོ། ཁང་བའི་ནང་ལ་བུད་ཡོང་ན་ཨ་ཅོ་ཁང་བའི་ནང་དུ་ཆུག་ད་འདི་ན་མྱི་ཆ་ཟིག་ད་བྱུང་ན་སྤྱི་ཚོགས་ནས་ཅིག་གི་ད་བྱུང་གན་ཆོ་ནང་ཡར་ར་བཅུག་ག་ཐོངས་ཟེར་ན། དེ་ནང་ཡར་ར་བཅུག་བཏང་མྱི་དེར་ཀ་ཁང་བའི་ནང་དང་ནང་གི་ངོ་བོར་གྱུར་སོང་ནི་མ་རེད་མོ། ནང་དང་དབྱེར་མེད་དུ་གྱུར་སོང་མ་རུང་ད་རུང་ངོ་བོ་ཐ་དད་དུ་ཡོད་གི་མོ། དེའི་སྟབས་ཀྱིས་ནང་ལ་ཆུག་ཅེས་པ་དེ་ནང་གི་ངོ་བོར་གྱུར་པ་གོ་རྒྱུ་མ་རེད། ནང་ལ་འཇུག་པའི་བྱ་བ་བྱས་པ་ལ་གོ་རྒྱུ་རེད། དེའི་སྟབས་ཀྱིས་དེ་རྣམ་དབྱེ་ནང་ལ་ཆུག་ཅེས་པའི་ནང་དུ་ཆུག་ཅེས་པའི་ད་ཡིག་དེ་རྣམ་དབྱེ་གཉིས་པ་རེད་མ་གཏོགས་དེ་ཉིད་མ་རེད་དུ་ཟེར་གྱི་རེད། ཡང་དེ་རྣམ་གླིང་པཎ་ཆེན་གྱིས་དེ་མོ་བཞག་གོ་གི། དེ་མ་འགྲིག་ཟེར། དེ་ཉིད་ལ་མི་འཇུག་ཅིང་རྣམ་དབྱེ་གཉིས་པའི་དཔེར་བརྗོད་དུ་འཐད་པའི་ཕྱིར་རོ། ད་དེ་བཞིན་དུ་སི་ཏུ་པཎ་ཆེན་ཚང་གི་རུ་དྲ་ལྕགས་ལ་གསེར་འཇུག་ཟེར་གོ་ནོ། ཁ་རྩང་ཨ་ཅག་བཤད་དང་ལྕགས་ལ་གསེར་འཇུག་ཅེས་པ་དེ་ལྕགས་ལ་གསེར་འཇུག་ཟེར་གོ་ནོ། ཆུ་ལ་ཞུགས་ཟེར་གོ་ནོ། ཁོང་དུ་འཛུལ་ཟེར་གོ་ནོ། དེ་མོ་དེ་རིགས་པ་ཚང་མ་རྣམ་དབྱེ་གཉིས་པ་བཞག་མེད་ཀི་རུ་དྲ། དེ་གནས་གཞི་བཞག་གོ་ཀི་རུ་གནས་གཞི་མ་རེད། དེ་རྣམ་དབྱེ་གཉིས་པ་རེད། རྣམ་དབྱེ་གཉིས་པ་རེད། རྡོ་བར་གཟུགས་བརྙན་བྱེད་ཟེར་གོ་ནོ་དེ། ཕ་རོལ་ཏུ་ཕྱིན་ཟེར་གོ་ནོ། རྒྱབ་ཏུ་རྒྱུ་ཟེར་གོ་ནོ་དེ་ཚང་མ་རྣམ་དབྱེ་གཉིས་པར་བཞག་གོ་གི་མོ། དེ་སི་ཏུ་པཎ་ཆེན་ཚང་རྣམ་དབྱེ་གཉིས་པར་བཞག་གོ་གི་མོ། དེ་དང་དེ་གོང་མ་རྣམས་ལ་ཁྱད་པར་མེད་གི་མོ། དེའི་སྟབས་ཀྱིས་དེ་རིགས་པ་ཚང་མ་རྣམ་དབྱེ་གཉིས་པ་རེད་མ་གཏོགས་གནས་གཞི་མ་རེད། དེ་རེད། དེ་རིགས་པ་གི་ཁྱད་པར་དེ་ཤེས་དགོས་ཡ། དེ་ཉིད་ལ་མི་འཇུག་ནོ་དེ་རྣམ་དབྱེ་གཉིས་པའི་དཔེར་བརྗོད་དུ་འཐད་པའི་ཕྱིར་རོ། གཞན་ཡང་དེ་ཁོ་ན་ཉིད་ལ་ཞེས་པས་དེ་དང་ཁོ་དང་ན་དང་ཉིད་རྣམས་ཁ་ཕྲལ་ནས་དེའི་ཞེས་པ་ཐ་སྙད་འདས་མ་ཐག་པ་དང་དངོས་པོ་གཞན་ལ་འཇུག་པར་བཤད་པ་ནི་འོག་ནས་འཆད་པ་ལྟར་བདེན་པའི་དངོས་པོའམ། དེ་ཉིད་ལ་འཇུག་པའི་དཔེར་བརྗོད་དུ་རིགས་ཤིང་། ཁོ་བོ་རང་གིས་ཁྱེད་རང་གིས་ཀྱང་དེའི་དཔེར་བརྗོད་དུ་བཀོད་པ་དང་དངོས་སུ་འགལ་བ་དང་། ད་དེ་ཁོ་ན་ཉིད་ཟེར་གོ་ནོ་དེ་རྣམ་གླིང་པཎ་ཆེན་གྱི་གསུང་དུས་ད་སོ། དེའི་ཞེས་པ་དེ། དེ་ཟེར་གོ་ནོ་ཐ་སྙད་འདས་མ་ཐག་པ་ལ་འཇུག་གི་ཟེར། དེ་ཁོ་བོ་ཟེར་གོ་ནོ་ན་ཟེར་གོ་ནོ་དེ་མོ་དེ་རིགས་པ་རེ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 ་བཞིན་དུ་ཁ་བྲལ་ནས་བཤད་གི་ཡོད་གི་རེད། དེ་མོ་ཡིན་ནས་བཤད་རྒྱུ་མེད་གི། དེ་ཁོ་ན་ཉིད་ཞེས་པའི་ན་ཡིག་དེ། དེ། ཁོ་བོ་ཟེར་གོ་ནོ་དེ་རང་གི་དོན་དང་འདྲ་གི། དེའི་སྟབས་ཀྱིས་དེ་ཁོ་ན་ཉིད་ཞེས་པ་དེ་ཀ་རང་དུ་གནས་པ། ཆོས་ཀྱི་ངོ་བོ་དེ་ཉིད་དུ་གནས་པ། ཆོས་ཀྱི་ངོ་བོ་ཉིད་གནས་ལུགས། གནས་ལུགས། དེ་ཁོ་ན་ཉིད་ཟེར་གོ་ནོ་གནས་ལུགས་རེད། གནས་ལུགས་དེ་ལྟར་གནས་པ། དེ་རང་དུ་གནས་པ། དེ་ཡིན་པར་གྲུབ་པ། དེ་མོ་ཙམ་ཟིག་གོ་རྒྱུ་རེད། དེའི་སྟབས་ཀ་ད་དེའི་དཔེར་བརྗོད་ལ་མ་ནང་ན་བཞག་བཞག་གོ་གི། ཡང་ཡན་ཆད་ནས་བཤད་དུས་ད་སོ་དེ་ཞེས་པ་ཐ་སྙད་འདས་མ་ཐག་པ་རེད་ཟེར་ནས་དེ་མོ་བཤད་གོ་ནོ་དེ་མི་འཐད་གི། བཤད་ཚུལ་མ་འགྲིག་ཟིག་ད་གསུང་གི་ཡོད་གི། ད་ཡིན་རྒྱུ། དེ་ཁོ་ན་ཉིད་ལ་ཞེས་པ་དེ། དེ་ཁོ་ན་ཉིད་ཟེར་གོ་ནོ། འོ་ད་གནས་ལུགས་ཟེར་གོ་ནོ། དེ་ཡང་དག་པ་ཟེར་གོ་ནོ། ཆོས་ཉིད་ཟེར་གོ་ནོ། དེ་རིགས་པ་ཚང་མ་གནས་ལུགས་ཀྱི་དོན་རེད་ད། ཆོས་ཀྱི་གནས་ལུགས་ཀྱི་དོན་རེད། ཡང་དེ་ལྟར་དེ་ཁོ་ན་ཉིད་ཟེར་གོ་ནོ་དེ་དེའི་ན་ཡིག་དེ་དེ་ཉིད་ལ་འཇུག་གི་ཟེར། ཁྱེད་རང་གིས་དེའི་དཔེར་བརྗོད་དུ་བཀོད་པ་དང་དངོས་སུ་འགལ་བ་དང་། ཁོ་བོ་ཞེས་པ་ལ་ཚིག་གྲོགས་ཀྱིས་བཤད་པ་ལས་མ་བྱུང་བའི་གསུང་རྒྱུས་གཏུགས་ཤིང་། གསུང་རྒྱུས་གཏུགས། འདི་ཡི་གེ་འདི་ཆི་ཡི་བྲིས་ཡོད་གི། ཁྱེད་ཆོ་དེ་ངོ་ན། ད་ཀ་ས་བཞག་འདུག། གཤམ་གྱི་དེ་ཀ་ས་བཞག་འདུག། དེ་རེད། འོ་རེད། དེ་ཡིན་ན་འགྲིག་གོ་གི། འདིའི་ངོ་ན་འཆུག་གོ་གི། དེ་གི་ངས་ཁྱེད་ཆོ་དེ་ཡིན་ན་གསུང་རྒྱུས་གཏུགས་ཤིང་ཟེར་གོ་ནོ། གསུང་རྒྱུས་དབེན་པ་སྟེ་གསུང་རྒྱུ་མེད་སོང་ཟིག། ད་གསུང་རྒྱུ་ཟད་སོང་ནི་རེད། གསུང་རྒྱུ་མེད་སོང་། བཤད་རྒྱུ་མེད་སོང་ཡིན་ད་བཤད་ནི་རེད། ཁོ་བོ་ཟེར་གོ་ནོ་དེ་ཁོ་ན་ཉིད་ཞེས་པའི་ཁོ་དེ་ཚིག་གྲོགས་ཙམ་ཟིག་རེད་ཟེར་བཏང་ནོ་མ་གཏོགས་བཤད་རྒྱུ་མེད་སོང་ཟིག། དེ་ཡིན་ན་ད་རྣམ་ལངས་པཎ་ཆེན་ལ་གསུང་རྒྱུས་གཏུགས་པ་དེ་གསུང་རྒྱུ་ཟད་སོང་ནི་དོན་ནི་མཐར་ཐུག་སོང་ནི་རེད། ད་མེད་སོང་ནི་རེད་དེ་ཟེར་གོ་ནི་རེད། ད་གསུང་རྒྱུས་གཏུགས་ཟེར་ན། གསུང་རྒྱུས་གཏུགས་ཤིང་། སྐབས་དེར་རང་ཞེས་པའི་སྒྲ་དང་འདྲ་བར་ངེས་བཟུང་དུ། ངེས་བཟུང་དུ། དེ་སྐབས་དེར་ཁོ་བོ་ཞེས་པ་དེ་ཡང་རང་ཞེས་པའི་སྒྲ་དང་འདྲ་བར་ངེས་བཟུང་དུ་མ་དགོངས་པར་ཟེར་དོ། ངེས་བཟུང་གི་སྒྲ་རེད་ཟེར། དེ་ཁོ་ན་ཉིད་ཞེས་པའི་ཁོ་དེ་ངེས་བཟུང་གི་སྒྲ་རེད་དུ་གསུངས། ཡང་ད་དེ་ཤེས་དགོས་གི། ངེས་བཟུང་གི་སྒྲ་རེད། ངེས་བཟུང་ཡིན་ནོ་མ་ཤེས་ནི་རེད་དུ་གསུངས། མ་དགོངས་པར་ཟེར་དོ། འདི་ལ་སོགས་པ་ནོར་ཞིང་མ་འབྲེལ་བ་ཤིན་ཏུ་མང་བར་སྣང་ཡང་། གོང་གི་དེ་རྣམས་ཀྱི་བཤད་པ་གཞུང་དོན་རྟོགས་པ་ལ་ཉེ་བར་མཁོ་བས་འདིར་བརྗོད་ཀྱི་ཐམས་ཅད་དགག་པར་མི་ལང་ངོ་། ད་རྣམ་ལངས་པཎ་ཆེན་གྱི་དཔེར་བརྗོད་བཞག་ནོ་སུམ་ཅུ་པའི་དོན་བཤད་ནོ་ལ་དོན་གྱི་འཇུག་པ་འདིའི་སྐབས་ན། གོང་ནས་གསུངས་ཟིན་པ་འདི་དང་འདིས་མཚོན་པའི་མང་ཟིག་འཆུག་ཡོད་གི། ནོར་ཡོད་གི། རེད་དྲ། འདིའི་ནོར་ཡོད་ནོ་འདི་རིགས་པ་བཤད་བཏང་ན་གཞུང་དོན་གོ་བ་ལ་ཕན་ཐོགས་གི་ཚིག་བཤད་ནི་ཡིན། གཞན་པ་ནོར་དོན་ནི་མང་ངོ་གི་རེད་དྲ། དེ་མོ་དེ་རིགས་པ་ཚང་མ་དགག་གི་བསྡད་ན་ད་ཁོམ་པ་མེད་གི། འགོག་ཚོད་མེད་གི། ད་མང་བོ་འཆུག་འདུག་གི་ད་གསུངས་གི། ཐམས་ཅད་དགག་པར་མི་ལང་ངོ་། དེས་ན་འདི་དག་གི་ཁྱད་པར་ནི་ཐབ་ལ་མེ་དང་ཞེས་པ་ལྟ་བུ། གཞི་གཞན་ལ་བྱ་བ་བྱས་པ་དང་། ཐབ་ལ་མེ་དང་ཟེར་གོ་ནོ་གཞི་གཞན་ཐབ་ལ་མེ་བཏང་བའི་བྱ་བ་བྱས་པར་སྟོན་གི་ཡོད་པའི་རྒྱུ་མཚན་གྱིས། དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད། ཐབ་ལ་མེ་དང་ཞེས་པ། གཞི་གཞན་ལ་བྱ་བ་བྱས་པ་དང་། བྱས་པ་དང་བྱེད་པ་སོགས་སྟོན་པའི་ལ་སྒྲ་རྣམས་རྣམ་དབྱེ་གཉིས་པ་དང་ཟེར། རྣམ་དབྱེ་གཉིས་པ་རེད། ད་གོ་གི་གཉིས་པ་རེད། མགྲོན་པོ་ལ་མེ་བཏང་ལྟ་བུ་བྱ་བ་བྱེད་པའི་གཞི་དངོས་མ་ཡིན་པར། དེ་ལ་མེ་བཏང་བ་ནི་དེའི་ཆེད་དུ་མེ་བཏང་བ་ཡིན། མགྲོན་པོ་ལ་མེ་བཏང་ཞེས་པའི་མགྲོན་པོ་དེ་བྱ་བ་བྱེད་པའི་གཞི་དངོས་གནས་པ་མ་རེད་ཟེར། གཞི་དངོས་གནས་པ་ཡིན་ན་མགྲོན་པོ་གི་ཐོག་ག་མེ་འབུད་དགོས་གི། དེ་མི་འགྲིག་གི་མོ། དེ་རེད། མགྲོན་པོ་ལ་མེ་བཏང་ཞེས་པ་དེ། མགྲོན་པོ་དེ་བྱ་བ་བྱེད་པ་གི་གཞི་དངོས་གནས་པ་མ་ཡིན་པར། མགྲོན་པོ་ལ་མེ་བཏང་ཞེས་པའི་ཚིག་འདིས་མགྲོན་པོའི་ཆེད་དུ་ཐབ་ལ་མེ་བཏང་བ་དེ་གོ་ཐུབ་པའི་རྒྱུ་མཚན་གྱིས། འོ་ད་མགྲོན་པོ་ལ་མེ་བཏང་ཞེས་པ་དེ་རྣམ་དབྱེ་བཞི་པ་དགོས་ཆེད་རེད། མགྲོན་པོ་ལ་མེ་བཏང་ཞེས་པ་དེ། མགྲོན་པོའི་ཆེད་དུ་མེ་བཏང་བ་དེ་གོ་གི་དེ་ཟེར་གྱི། ཡང་ད་མེ་བཏང་བ་དེའི་ཆེད་དུ་མེ་བཏང་བ་ཡིན་ལ། དེ་ལྟར་དགོས་པ་ལ། དེ་ལྟར་དགོས་པ་ལ་ལ་སྒྲ་སྦྱར་ཏེ། བྱ་བ་མེ་བཏང་བར་སྟོན་པའི་ལའི་སྒྲ་ནི་རྣམ་དབྱེ་བཞི་པའོ། དེ་ལྟར་དགོས་པ་གང་ཡང་རུང་བ་ཞིག་གི་དབང་གིས། འོ་ད་ལ་དོན་རྣམ་དབྱེ་སྦྱར་ས་དེ་ལ། རྣམ་དབྱེ་དེ་གཞི་དེ་ལ། བྱ་བའི་གཞི་དེ་ལ་ལ་དོན་སྦྱར་ན། དེ་ལྟར་ལ་དོན་སྦྱར་བའི་ལ་དོན་དེ་རིགས་པ་རྣམ་དབྱེ་བཞི་པ་རེད་དེ་ཟེར། བྱ་བ་མེ་བཏང་བར་སྟོན་པའི་ལའི་སྒྲ་ནི་རྣམ་དབྱེ་བཞི་པའོ། ཐབ་ལ་མེ་ཡོད་ཞེས་པ་ལྟ་བུ། གཞི་ཐབ་ལ་མེ་བཏང་བ་སོགས་ཀྱི་བྱ་བ་བྱས་པ་མི་བརྗོད་པར། མེའི་ངོ་བོ་ཙམ་ཡོད་པར་བརྗོད་པའི་ལའི་སྒྲ་ནི་རྣམ་དབྱེ་བདུན་པའོ། ཐབ་ལ་མེ་ཡོད་ཞེས་པ་དེ། གཞི་ཐབ་ལ། ཆོས་གཞན་མེ་ཡོད་པ་ཙམ་ཞིག་སྟོན། མེའི་ངོ་བོ་ཡོད་པ་ཙམ་ཞིག་སྟོན་གི་ཡོད་པའི་རྒྱུ་མཚན་གྱིས་དེ་རྣམ་དབྱེ་བདུན་པ་གནས་གཞི་རེད་དེ་ཟེར་གོ་གི། ད་གཡུལ་དུ་གོ་བོ་དགོས་ཟེར་ན་དེ་རྣམ་དབྱེ་དེ་གང་རེད། གཡུལ། གཡུལ། ཀ་ཡ་ཞབས་ཀྱུ་གཡུ། ལ་བཞག་གཡུལ། དུ། གོ་ཆ། གོ་ཆ་བགོས་པ། ད་བ་ག་ན་རོ་བགོ། ས་བཞག་བགོས། བགོས་ཟེར་གོ་ནོ། གཡུལ་དུ་གོ་ཆ་བགོས་ཟེར་ན་དེ་རྣམ་དབྱེ་དེ་ཡིག་དེ་རྣམ་དབྱེ་གང་རེད། རྣམ་དབྱེ་བཞི་པ་དགོས་ཆེད་རེད་མོ། དེ་ར་སི་ཏུ་པཎ་ཆེན་ཚང་གིས་དེ་རྣམ་དབྱེ་གཉིས་པ། རྣམ་དབྱེ་བདུན་པ་ཟེར་བཞག་གོ་གི། རྣམ་དབྱེ་བདུན་པ་གནས་གཞི་བཞག་གོ་གི། དེ་རྣམ་དབྱེ་བདུན་པ་གནས་གཞི་མ་རེད། གཡུལ་དུ་གོ་དགོས་ཞེས་པ་དེ་གཡུལ་གྱི་ཆེད་དུ་གོ་དགོས་པ་རེད་མོ། གཡུལ། གཡུལ་ཟེར་ན་འཐབ་འཁྲུག་རེད་མོ། འཐབ་འཁྲུག་འཐབ་འཁྲུག་ནི་གོ་ཆ་བགོས་ན་གཞན་གྱི་མཚོན་ཆ་གིས་མི་ཚུགས་པའི་ཆེད་དུ་གོ་ཆ་བགོ་དགོས་ནི་རེད་མོ། དེས་ན་གཡུལ་དུ་ཞུགས་པའི་ཆེད་དུ་གོ་དགོས། གོ་ཆ་བགོ་དགོས་ནོ་དེ་བཤད་གི་ཡོད་གོ་མོ། དེའི་སྟབས་ཀྱིས་དེ་རྣམ་དབྱེ་བཞི་བ། རྣམ་དབྱེ་བདུན་པ་གནས་གཞི་མ་རེད། རྣམ་དབྱེ་བཞི་བ་ཡིན་ནོ་གསལ་བོ་རེད། སི་ཏུ་པཎ་ཆེན་གྱིས་དེ་རྣམ་དབྱེ་བདུན་པ་བཞག་བཞག་གོ་གི་ཡ། ད་ལྟ་རེད། ད་གི། འདུས་བྱས་སུ་གྲུབ་ཟེར་ན། འདུས་བྱས་སུ་གྲུབ་ཞེས་པའི་ཟུར་ཡིག་དེ་ད་ཡན་ཆད་ནས་ར་བཤད་བཏང་ནོ་དེ་ཉིད་རེད། དེ་ཉིད་རེད། གཞི་གཞན་ལ། གཞི་གཞན་ལ་མི་བརྩི་བར་ཆོས་རང་རང་གི་ངོ་བོ་ཉིད་ཙམ་དུ་གྲུབ་པ་སོགས་སྟོན་པའི་ལས་སྒྲ་ནི་དེ་ཉིད་དམ། བདེན་པའི་དངོས་པོ་སྟོན་པ། འདུས་བྱས་སུ་གྲུབ་ཟེར་ན་འདུས་བྱས་ཀྱི་རང་བཞིན་དུ་གྲུབ་པ། འདུས་བྱས་ཡིན་པར་གྲུབ་པ་དེ་གོ་རྒྱུ་རེད་མོ། དེའི་སྟབས་ཀྱིས་དེ་ཟུར་ཡིག་དེ་དེ་ཉིད་རེད། ད་དེ་ལྟ་བུའི་གཞི་གཞན་ལ་བྱ་བ་གཞན་ཞིག་བྱས་པར་སྟོན་པ་མ་ཡིན་པར། འོ་ད་ཆོས་རང་རང་གི་ངོ་བོ་ཉིད་ཙམ་དུ་གྲུབ་པར་སྟོན་པའི་ལའི་སྒྲ་དང་། ལ་ཡིག་ཁོ་རང་དང་ལའི་སྒྲ་དང་འཇུག་པ་མཐུན་པའི་ལ་དོན་གང་ཞིག་ན་རེ་འདྲ། འོ་ད་དེ་ཉིད་དང་དེ་ཉིད་དམ་དེ་ཉིད་ར་ཟེར་གི། བདེན་པ་ར་ཟེར་གི། ད་བདེན་པའི་དངོས་པོ་སྟོན་པའི་སྒྲ་རེད། དེ་ཉིད་སྟོན་པའི་སྒྲ་རེད་ཟེར་གྱི། ད་གི་རྣམ་དབྱེ་བདུན་པ་དང་འདི་གཉིས་ཀྱི་ཁྱད་པར་ནི། རྣམ་དབྱེ་བདུན་པ་དང་འདི་གཉིས་ཀྱི་ཁྱད་པར་ཞེས་པའི་འདི་སྒྲ་གི་གང་ཉར་རྒྱུ་རེད། ཨོ་དེ་རེད། ཧྲ་གི་དེ་ཉིད་རེད་མོ། ད་རྣམ་དབྱེ་བདུན་པ་དང་འདི་གཉིས་ཀྱི་ཁྱད་པར་ནི། གཞི་གཞན་ལ་ཡོད་པའི། གཞི་གཞན་ལ་ཡོད་པའི་གྲུབ་པ་དང་རང་གི་ངོ་བོ་ཉིད་དུ་གྲུབ་པའི། ཡོད་པའི་གྲུབ་པ་གཉིས་ཀྱིས་དབྱེ་བར་བྱ་སྟེ། ཨོ་དེ་རེད། རྣམ་དབྱེ་བདུན་པ་གནས་གཞི་ཟེར་གོ་ནོ། གཞན་ལ་ཡོད་པའི་གྲུབ་པ་ཟེར། གཞི་གཞན་ལ་ཆོས་གཞན་ཞིག་ཡོད་པའི་གྲུབ་པའམ་ཆོས་གཞན་ཞིག་གནས་པར་གྲུབ་པར་སྟོན་པ་དེ་རྣམ་དབྱེ་བདུན་པ་རེད། རང་གི་ངོ་བོ་ཉིད་དུ་གྲུབ་པ། མར་ནང་གི་ལ་དོན་གྱི་མར་ནང་སྦྱར་རྒྱུའི་ཆོས་དེ་དང་དེ་ཉིད་ལ་དོན་སྦྱར་ས་གི་ཡར་ནང་གི་དེ་ཉིད་ཀྱི་ངོ་བོ་ཉིད་དུ་གྲུབ་པར་སྟོན་པའི་ཕྲད་དེ་ཉིད་ལ་དོན་ལ་འཇུག་གི། དེ་ཉིད་ལ་འཇུག་གི་དེ་ཟེར་གོ། ད་ངོ་བོ་ཉིད་དུ་གྲུབ་པའི་དབྱེ་བར་བྱ་སྟེ། དེ་ཉིད་ཅེས་པ་དེ་ཁོ་ན། དེ་ཁོ་ན་ཉིད་ཅེས་པ་རང་གི་ངོ་བོ་ཉིད་ལས་གཞན་དུ་མི་འཇུག་ལ། རྣམ་དབྱེ་བདུན་པ་གནས་གཞིའི་ལའི་སྒྲ་ནི། ཆོས་གང་ཡང་ཚོལ་བ་སོགས་ཀྱི་ཚེ། འོ་ད། དེ་ཁོ་ན་ཉིད་ཞེས་པ་དེ་ཆོས་རང་གི་ངོ་བོ་ཉིད་དུ་གྲུབ་པ་དེ་ཙམ་ཟིག་མ་གཏོགས་གཞན་པ་སྟོན་རྒྱུ་མེད་གི། དེའི་སྟབས་ཀྱིས་དེ་ཉིད་རེད། རྣམ་དབྱེ་བདུན་པ་གནས་གཞི་ཟེར་གོ་ནོ་ཆོས་གང་ཡང་ཚོལ་བ་སོགས་ཀྱི་ཚེ། ཆོས་གང་ཡང་རུང་བ་ཞིག་རང་གིས་མ་རྙེད་ལ། བཙལ་བའི་སྐབས་ན། འཚོལ་བའི་སྐབས་ན། འོ་ད། གཞི་གཞན་ཁོ་ན་ལ་ཡོད་མེད་ལྟ་བ་དང་ཚོལ་བ་སོགས་ལ་འཇུག་པ་མ་གཏོགས་རང་གི་ངོ་བོ་འཚོལ་བ་སོགས་ལ་མི་འཇུག་པ་མངོན་སུམ་གྱིས་གྲུབ་པའི་ཕྱིར་རོ། དེ་སྙམ། ཚོལ་བ་སོགས་ཀྱི་སྐབས་གཞི་གཞན་ཁོ་ན་ལ་ཡོད་མེད། གཞི་གཞན་གྱི་སྟེང་ན་ཡོད་མེད་ལྟ་རྒྱུ་མ་གཏོགས། གནས་གཞི་ཟེར་གོ་ནོ། ད་ངས་འདི་ནས་ཇ་ཕོར་མི་རྙེད་གི། ཇ་ཕོར་གང་ང་བཞག་བཏང་ཟིག་ཟེར་ན། དེ་ཇ་ཕོར་གི་ངོ་བོ་ཁོ་རང་ལ་ལྟ་རྒྱུ་མ་རེད། དེ་མདུན་ཅོག་གི་སྟེང་ན་ཡོད་མེད་དྲ། མདུན་ཅོག་གི་ནང་ན་ཡོད་མེད་དྲ། གཞན་དང་གཞན་གྱི་སྟེང་ན་ཡོད་མེད་དེ་གཞི་གཞན་གྱི་སྟེང་ལ་བཙལ་རྒྱུ་རེད། འོ་ད་ཇ་ཕོར་མདུན་ཅོག་གི་སྟེང་ན་ཡོད་གི་དེ་ཟེར་ན། དེ་མདུན་ཅོག་གི་སྟེང་དེ་གཞི་གཞན་ཞིག་རེད། དེ་ལ་ཆོས་གཞན་ཇ་ཕོར་འདི་གནས་ཙམ་སྟོན་པ་དེ་རེད་མོ། དེ་གསལ་བོ་གསལ་བོ་ཟིག་རང་གི་མངོན་སུམ་གྱིས་གྲུབ་གོ། འོ་ཇ་ཕོར་གང་ན་ཡོད་གི་ཟེར་ན། ཇ་ཕོར་གི་སྟེང་ང་བལྟས་ནས་ད་ཇ་ཕོར་གི་སྟེང་ནས་ཇ་ཕོར་རྙེད་མི་རྙེད་དེ་ལྟ་རྒྱུ་མ་རེད་མོ། ད་དེའི་སྟབས་ཀྱིས་ད་དེ་འདྲ་གི་ནི་མ་རེད། དེ་གི་ད། གནས་གཞི་ཞེས་པ་དང་དེ་ཉིད་ཞེས་པ་གཉིས་ཀྱི་ཁྱད་པར་དེ་མོ་ཟིག་གི་བཀར་རྒྱུ་རེད་ཡ། ད་དེ་རེད། མངོན་སུམ་གྱིས་གྲུབ་པའི་ཕྱིར་རོ། ཚེ་སྐབས་ནི། ཚེ་དང་སྐབས་ཞེས་པ་ཐོབ་པ་མང་བོར་དེའི་ཚབ་ཏུ་ཚེ་ཞེས་པ་དང་དེའི་སྐབས་དེའི་ཚེ་དེའི་སྐབས་ཞེས་པ་སོགས་ཀྱི་ཚབ་ལ། ལའི་སྒྲ་བཀོད་པ་ཐམས་ཅད་དེ། ད་ལྟ་ཁྱེད་རང་མི་ཤེས་ཀྱི་མེད་གི། བཀོད་པ་ཐམས་ཅད་དེ། དཔེར་བརྗོད་གོང་གི་དེས་རྟོགས་སླའོ་ཟེར། ཡན་ཆད་ན་ཚེ་སྐབས་ཀྱི་སྐབས་སུ་ངེས་སུ་བཤད་བཏང་ནོ་དེས་ཤེས་ཐུབ་གི། ད་འདི་ནས་བཤད་མི་དགོས་གི་ད་སོང་། རྟག་ཏུ་སྦྱིན་ཞེས་པ་དེའི་ཏ་ཡིག་དེ་རྣམ་དབྱེ་གང་རེད། རྟག་རྟག་ར་ཏ་བཏགས་རྟ་ག་བཞག་རྟག་རྟག་ཏུ་སྦྱིན། སྦྱིན་པ་བཏང་བ། རྟག་ཏུ་སྦྱིན་ཞེས་པ་དེའི་ཏ་ཡིག་དེ་རྣམ་དབྱེ་གང་རེད། ཚེ་སྐབས་རེད། དེ་ཉིད་རེད། དེ་ཉིད་ཡིན་ན་སྦྱིན་པ་བཏང་བ་དེ་རྟག་པའི་ངོ་བོར་སྦྱིན་པ་བཏང་བ་ཟེར་རྒྱུ་རེད། དེ་ཡིན་ན། དེ་ཉིད་ཡིན་ན་དེ་ཡིན་དགོས། རྣམ་དབྱེ་སྦྱར་ས་དེ་ཉིད། ཚེ་སྐབས་ལ་དོན་གྱི་ཕྲད་རེད། ར་གི་དེ་དེ་ཉིད་ཡིན་ས་མི་འགྲོ་གི་མོ། དེ་ཉིད་ཡིན་ས་མི་འགྲོ་གི། དེ་ཉིད་ཡིན་ན་སྦྱིན་པ་བཏང་བ་དེ་རྟག་པའི། རྟག་ཏུ་ཟེར་བ་རྒྱུན་དུ་ངོ་། རྟག་ཏུ་སྦྱིན། རྟག་ཏུ་སྦྱིན་ཞེས་པ་དེ་དུས་རྟག་ཏུ་སྦྱིན་པ་བཏང་གི་ཡོད་པ་དེ་གོ་རྒྱུ་རེད་མོ། དེའི་སྟབས་ཀྱིས་དེའི་ཏ་ཡིག་དེ་དེ་ཉིད་རེད་མོ། མ་རེད། ཚེ་སྐབས་རེད་མོ། ཚེ་སྐབས་རེད་མོ་རེད་དྲ། འོན་ཀྱང་ཆི་ཟིག་ཟེར་ནས་ད་དེ་ཡང་། ཀརྨ་སྨོན་ལམ་འོད་ཟེར། ཀརྨ་སྨོན་ལམ་འོད་ཟེར་ཟེར་གོ་ནོ་ཁམས་ཀྱི་མཁས་པ་ཟིག་རེད། མཁས་པ་ཆེན་པོ་ཟིག་རེད། སི་ཏུ་པཎ་ཆེན་གྱི་དངོས་སློབ། སི་ཏུ་པཎ་ཆེན་གྱི་སློབ་མ་རེད། རྗེས་འབྲང་རེད། དེ་བ་ཚང་གིས་རྟག་ཏུ་སྦྱིན་ཞེས་པའི། རྟག་ཏུ་སྦྱིན་ཞེས་པ་དེ་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་དཔེར་བརྗོད་ལ་བཞག་གོ་གི། དེ་དགོས་ཆེད་ལ་མི་འགྲོ་གི་མོ། རྟག་ཏུ་སྦྱིན་ཞེས་པ་དེ། དེ་རྟག་ཏུ་སྦྱིན་རྟག་པའི། དེ་གལ་ཏེ་རྟག་པ་ཡིན། རྟག་མི་རྟག་གཉིས་ཀྱི་ནང་ནས་རྟག་པ་ཡིན་རྒྱུའི་དབང་དུ་བཏང་བ་དང་། རྟག་པའི་ཆེད་དུ་སྦྱིན་པ་བཏང་ནི་མ་རེད། དེ་དུས་རྟག་ཏུ་ཟེར། རྒྱུན་དུ་ཟེར་གོ་ནོ་དེ་གོ་རྒྱུ་ན། དེའི་རྒྱུན་གྱི་ཆེད་དུ་སྦྱིན་པ་བཏང་ཟེར་རྒྱུ་གོ་རྒྱུ་མེད་གི་མོ། སྦྱིན་པ་བཏང་ཟེར་གོ་ནོ། སྦྱིན་པ་བཏང་དུས་དགེ་བ་ཟིག་ཡོད་རྒྱུ་རེད་ཟེར་ན། སྤྱིར་བཏང་གི་དགེ་བ་མེད་ནི་བྱ་བ་བཙལ་རྒྱུ་མེད་གི་མོ། ནམ་ཡིན་སྦྱར་ས་དེ་ཉིད་ཀྱི་ཆེད་དུ་སོང་མ་སོང་དེ་ལྟ་རྒྱུ་རེད་མོ། དེ་བཞི་བ་ཡིན་བསམ་རྒྱུ། དེ་གསལ་བོ་གསལ་བོ་སོང་། རྟག་ཏུ་སྦྱིན་པ་བཏང་ཞེས་པ་དེ། དེ་ཡི་གི་སྦྱིན་པ་བཏང་བ་དུས་རྟག་ཏུ་ཡིན་པ། དུས་རྟག་ཏུ་སྦྱིན་པ་བཏང་། དེ་རིང་སྦྱིན་པ་བཏང་། སང་ཉིན་སྦྱིན་པ་མི་བཏང་བ་ཙམ་མ་ཡིན་པར་དུས་རྟག་ཏུ་སྦྱིན་པ་བཏང་བ། དེ་གོ་གི་ཡོད་གི་མོ། དེའི་སྟབས་ཀྱིས་དེ་ཚེ་སྐབས་ཡིན་པ་གསལ་བོ་རེད་མོ། ཡ་ད། མདུན་ན་མར་མེ་བཞག་ཅེས་པའི་ན་ཡིག་དེ་རྣམ་དབྱེ་གང་རེད། མདུན་ན་མར་མེ་བཞག། མདུན་ན་མར་མེ་བཞག། མདུན་ན་མར་མེ་འཇོག་ཟེར་གོ་ནོ་ད། མདུན་ན་མར་མེ་འཇོག་ཟེར་ནས་ཡིན་ཁ་ཟེར་གོ། མདུན་ན་མར་མེ་འཇོག་འཇོག་གོ། མདུན་ན་མར་མེ་འཇོག་ཟེར་གོ་ནོ་དེ་གཉིས་པ་ཨེ་རེད། འཇོག་ཞེས་པ་དེ་བྱ་བ་རེད། འཇོག་ཟེར། མདུན་ན་མར་མེ་འཇོག་ཟེར་ན། དེའི་དོན་དག་དེ་གོ་རྒྱུ་ཅི་ཅོ་ཡིན་ན། མདུན་ན་མར་མེ་འཇོག་ཟེར་ན། མདུན་ན་མར་མེ་འཇོག་པའི་བྱ་བ་བྱེད་གི་ཟེར། བྱེད་གི་ཡོད་པ་དེ་གོ་རྒྱུ་རེད། མདུན་ན་མར་མེ་ཡོད་པ་ཙམ་གོ་རྒྱུ་རེད། འོ་དེ་རེད། དེ་ཡིན་ན་གནས་བྱ་ཡིན་དགོས་གི་མོ། མདུན་ན་མར་མེ་འཇོག་ཟེར་ཡོད། དེ་རེད། དེ་ཡང་རྣམ་དབྱེ་བཞི་བ་བཞག་བཞག་གོ་ནོ་རེད། རྣམ་དབྱེ་བཞི་བ་བཞག་གོ་ནོ་རེད། དེ་རྣམ་དབྱེ་བཞི་བ་བཞག་ནོ་མི་འགྲིག་གི་ད། གང་ལྟར་ཀྱང་རྣམ་དབྱེ་བཞི་བ་འཇོག་ས་མི་འགྲོ་གི་ད། དེ་ཀརྨ་སྨོན་ལམ་མོ་ཟུར་གྱིས་རྣམ་དབྱེ་བཞི་བ་བཞག། རྟག་ཏུ་བདེན་པ་ལ་གནས་ཞེས་པའི་དེ་ད་ཡིག་དེ་རྣམ་དབྱེ་གང་རེད། རྟག་ཏུ་བདེན་པ་ལ་གནས་ཟེར། རྟག་ཏུ་བདེན་པ་ལ་གནས་ཞེས་པའི་ད་ཡིག་དེ་རྣམ་དབྱེ་ཚེ་སྐབས་རེད་མོ། བདེན་པ་ལ་གནས་ཞེས་པའི་ལ་ཡིག་དེ་རྣམ་དབྱེ་གང་རེད། དེ་ཉིད་རེད་མོ། བདེན་པའི་ངོ་བོ་གནས་པ། བདེན་པར། བདེན་པ་ཡིན་པར་གནས་པ་དེ་རེད་མོ། དེ་ཡིན་ན་དེ་ཡང་དེ་རྣམ་དབྱེ་བདུན་པ་གནས་གཞི་གི་དཔེར་བརྗོད་ལ་བྱུང་བ་ནི་རེད་ཡ། ད་ཀརྨ་སྨོན་ལམ་མོ་ཟུར་གྱིས། འོ་ད་དེ་ཟུར་ཀ་ཚང་མ་དེ་ཡིན་འདང་བརྒྱབ་ན། སྔོན་གྱི་མཁས་པ་ཟུར་ཀ་གི་བཞག་ནོའི་ནང་ན་ཡང་དེ་ཡི་ཞིབ་ཏུ་དཔྱད་པ་བཏང་ན་འཆུག་དོན་ནི་མང་ང་ཡོད་གི། དེ་ཡི་དཔྱད་པ་བཏང་ན་ཧྲ་གི། དེ་ཡི་དཔྱད་པ་བཏང་ན་རང་གི་ཡང་ཇེ་ཞིབ་བ་འགྱུར་རྒྱུ་རེད། ད་དེ་རེད། དེ་རེད་ཡ། ད་ལྟོ་དཔེར་བརྗོད་གོང་གི་དུས་རྟགས་ལ་འོ་ཟེར། དེ་ལྟར་ན། ནད་པ་ད་ཨ་ཁུ་མར་གེ་ཚང་གིས་གསུང་གོ་ནོ། ནད་པ་ཁ་མལ་ན་ཡོད་ཞེས་པའི་ན་ཡིག་དེ་ཐ་མ་ཅོ་བཤད་གོ་ནོ་དེ་ཉིད་རེད་ཟེར་གོ་ག། ནད་པ་ཁ་མལ་ན་ཡོད་ཞེས་པ་དེ། ནད་པ་ཁ་མལ་ན་ཡོད་ཞེས་པའི་ན་ཡིག་དེ་དེ་ཉིད་རེད། ཐ་མར་འདྲ་ལ་ལ་གི་བཤད་དོ། ཨ་ཁུ་མར་གེ་ཚང་གི་ར་འདྲ་དེ་ཉིད་རེད་ཟེར་ནས་གསུང་གོ་ནོ་དེ་རེད། ནད་པ་ཁ་མལ་ན་ཡོད། ཁ་མལ་ན་ཡོད་ཞེས་པའི་གོ་རྒྱུ་དེ། གཞན་ཟིག་གི་ནད་པ་གཅིག་ན་གི་ཡོད་ན། མི་ཞིག་ན་གི་ཡོད་ན། འོ་ད་དེ་ད་ལྟ་ཅི་འདྲ་རེད་ཞེས་དྲིས་པའི་ཚེ་ན། འོ་ད་ཁ་མལ་ན་ཡོད་གི་ཟེར། ཁ་མལ་ན་ཡོད་གི་ཞེས་པ་དེ་ནད་ཀྱི་ངོ་བོ་མ་འགྱུར་བར་དེ་ལྟར་གནས་པ་དེ་གོ་གི་མོ། དེའི་སྟབས་ཀྱིས་ནད་པ་ཁ་མལ་ན་ཡོད་ཞེས་པའི་ན་ཡིག་དེ་དེ་ཉིད་རེད། རི་བ་ཁ་མལ་ན་ཡོད། འབྲོག་པ་ཟིག་ཡོང་ན། འོ་ད་ཁྱེད་ཀྱི་རི་གང་ན་ཡོད་ཟེར་ན། སྔོན་གྱི་ཁ་མལ་དེ་ན་ཡོད། དང་མ་གི་ཁ་མལ་དེ་ན་ཡོད། དང་མ་གི་ས་དེ་ན་ཡོད་ཞེས་པའི་དོན་དག་དེ་རེད། དེའི་སྟབས་ཀྱིས་རི་བ་ཁ་མལ་ན་ཡོད་ཞེས་པའི་ན་ཡིག་དེ་གནས་གཞི་རེད། དང་མ་གི་ཁ་མལ་དེ་ན། དང་མ་གི་ས་ཆ་དེ་ན་ཡོད་ནོ། དེ་གོ་གི་ཡོད་གི། དེའི་སྟབས་ཀྱིས་དེའི་ན་ཡིག་གཉིས་ཀ་མི་འདྲ་གི། རི་བ་ཁ་མལ་ན་ཡོད་ཞེས་པ་དེའི་ན་ཡིག་དེ་གཉིས་ཀ་མི་འདྲ་གི་མོ་ད། དེ་རེད། དེ་མོ་གི་ན་ཡིག་ཡིན་ན་ར་འདྲ་ཡང་འདྲ་མི་འདྲ་མང་ང་ཡོད་གི། ཡ་ད་དེ་ཚོ་ཡང་ཤེས་དགོས་རྒྱུ་ན་འདྲ་དེ་མོ་རེད། ན་ཡིག་ར་འདྲ། འདི་དེ་ཉིད་ལ་མི་འཇུག་གི་ཟེར་ནི་ར་འདྲ་ཡོད་གི་ཟེར་གོ་ན། ད་དེ་ཉིད་ལ་མི་འཇུག་ནི། ད་བཤད་མི་དགོས་གི། ཁྱོད་མང་མང་བཤད་མི་དགོས་གི། ཡ་ད། དེ་ལྟར་སུ་རུ་དུ་ན་ལ་རྣམས་མང་མཐའ་གང་ལ་སྦྱོར་བའི་ངེས་པ་ནི། ས་སི་ཀ་བ་ད་དྲག་ཏུ། ང་ད་ན་མ་ར་ལ་དུ། འ་དང་མཐའ་རྟེན་མེ་མཐར་རུ། འདི་དང་ར་མཐའ་བྱ་བ་གཅིག་ཟེར། ས་སི་ཟེར་གོ་ནོ། ས་རྗེས་འཇུག་དང་ཡང་འཇུག་གང་རུང་ཡིན་ན། དེའི་འཕྲོ་ལ་དོན་གྱི་ཕྲད་སྦྱོར་བའི་ཚེ་ན་སུ་སྦྱོར་དགོས་གི་དེ་ཟེར། ཡ་ད་ལ་དོན་གྱི་ཕྲད་རྣམ་དབྱེ་གང་འགྲོ་ན་འགྲོ། དེ་ས་གི་ས་སུ་ཐོབ་ནས་དཔེར་བརྗོད་ཅིག་བཞག། ཤར་ཕྱོགས་སུ་ཡོད། ཤར་ཕྱོགས་སུ་ཡོད་ཅེས་པ་དེ་རྣམ་དབྱེ་གང་བ་སོང་། བདུན་པ་གནས་གཞི་རེད། རེད། ཧྲ་གི། ཤར་ཕྱོགས་སུ་ཡོད། དེ་མ་གཏོགས། རྗེས་སུ་འབྲང་། རེད། རྗེས་སུ་འབྲང་། རྗེས་སུ་འབྲང་ཟེར་གོ་ནོ་དེ་རྣམ་དབྱེ་དེ་གང་རེད། རྗེས་སུ་འབྲང་ཟེར། རྗེས་ཟེར་གོ་ནོ་དེ་ས་མཐའ་ཡོད་གོ་མོ། དེ་ཆོག་གི། རྗེས་སུ་འབྲང་ཞེས་པའི་རྣམ་དབྱེ་དེ་གང་། རྗེས་སུ་འབྲང་ཞེས་པའི་སུ་ཡིག་དེ་རྣམ་དབྱེ་གང་རེད། འབྲང་ཟེར་གོ་ནོ་དེ་བྱ་བ་ཟིག་རེད། བྱ་ཚིག་ཟིག་རེད། འགྲེང་བའི་བྱ་བ་རྗེས་ལ་སྐྱེ་བར་སྟོན་གི་ཡོད་གི། རྗེས་སུ། ཡ་ད། ད་གི་རེད། ད་ལྟ་མ་གཏོགས་དེ་མིན་དེ་ད་ས་གི་དཔེར་བརྗོད། ས་གི་རྫས་སུ་ཐོབ་ནས་དཔེར་བརྗོད། ཤར་ཕྱོགས་སུ་སོང་ཞེས་པའི་ཕྱོགས་དེ་ས་སྒྲ་རེད། དེ་ཕྱོགས་དེ་ས་ཡང་འཇུག་རེད་མོ། དེ་རྗེས་སུ་འབྲང་ཞེས་པའི་སུ་ཡིག་དེ་ས་རྗེས་འཇུག་གི་ཚུལ་རེད། ད་དབུས་སུ་འགྲོ་ཞེས་པ་ལྟ་བུ་ཡིན་གྱི་ན་དེ་དབུས་དེ་རྗེས་འཇུག་གི་ཚུལ་རེད། ས་བཅད་འདི་ལྟ་བུ་ཡིན་གྱི་ན་ཡང་འཇུག་གི་ས་ཡང་འཇུག་གི་སྒྲ་དེ་གསལ་བོ་ཐོན་གི་མེད་ནོ་ད་ཕལ་ཆེར་གཅིག་ཡིན་ག་འདྲ་ཟིག་རེད། ཨ་མདོ་རེད་དྲ་དེ་མོ་དེ་གཅིག་དབུས་ཕྱོགས་པ་ལྷག་དེ་མི་ཐོན་གི། ད་ལྷག་དེ་ཐོན་གི་མེད་གི། ད་གཅིག་རེད། ད་ཁ་སང་དེ་རིང་ཚང་མ་དེ་ས་གི་ས་ཡང་འཇུག་གི་སྒྲ་དེ་གསལ་བོ་ཟིག་མེད་གི་ཡ། ད་ས་ཡང་འཇུག་གི་སྒྲ་དེ་གསལ་བོ་གསལ་བོ་ཐོན་གི་མེད་གི། གསལ་བོ་སྔོན་མ་ཡིན་ན་ས་ཡང་འཇུག་གི་སྒྲ་དེ་གསལ་བོ་གསལ་བོ་ཐོན་གོ་གི་མོ། དེ་དཔེ་ལེན་རྒྱུ་ན་འགྲོ་མགོན་ཆོས་རྒྱལ་འཕགས་པ། དབུས་གཙང་གི་ཕྱོགས་དེ་གསལ་བོ་ཐོན་གོ། འགྲོ་མགོན་ཆོས་རྒྱལ་འཕགས་པ། ཆོས་རྒྱལ་འཕགས་པ་ལ་ས་སྐྱ་བ། ས་སྐྱ་གོང་མ་རྣམ་ལྔ་གི་ནང་ནས་ས་སྐྱ་དམར་རོ་རྣམ་གཉིས། དཀར་རོ་རྣམ་གསུམ་ཟེར་གོ་ནོ་དེའི་ནང་ནས་དམར་རོ་རྣམ་གཉིས། འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་དེའི་ཚ་བོ་འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་གོ་ནོ་དེ། འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་གོ་ནོ་དེའི་འཕགས་པ་གི་སྒྲ་དེ། དང་མ་དབུས་གཙང་གི་སྐད་ལ་ས་ཡང་འཇུག་གི་སྒྲ་ཐོན་གོ་ནོ་ཤེས་གི་ཡ། དང་མ་དེའི་སྐབས་ཀྱི་རྒྱ་གི་ལོ་རྒྱུས་ཀྱི་ནང་ན་འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་གོ་ནོ། འཕགས་པ་ཟེར་གོ་ནོ་དེའི་སྒྲ་དེ་རྒྱ་ཡིག་གི་བྲིས་དུས་ད་སོ་པ་སི་པ་ཟེར་གོ་གི་མོ། པ་སི་པ་ཟེར་གོ་ནོ། འཕགས་སི་པ་ཟེར་གོ་ནོ། ས་གི་སྒྲ་དེ་ཙིག་གེ་ཟིག་ཐོན་བཏང་ནོ། དེའི་སྒྲ་དེ་ནི་གཞན་པ་གིས་ཉན་ནི་རེད་མོ། དེ་ཁ་སང་དེ་རིང་དེ་ཐོན་ནི་ཡིན་ནོ་ཤེས་གི། ཁ་སང་དེ་རིང་ད་དབུས་གཙང་གི་ཕྱོགས་དེ་དེ་ཡང་འཇུག་གི་སྒྲ་ད་གང་ང་ཐོན་གྱི་རེད་དྲ། རྗེས་འཇུག་གི་སྒྲ་རེད་དྲ་ཐོན་གི་མེད་གི། རྗེས་འཇུག་གི་སྒྲ་རེད་དྲ་གསལ་བོ་ཐོན་གི་མེད་གི། དཔེ་ལེན་རྒྱུ་ན་ཁ་སང་དེ་རིང་འཕགས་པ་ལྷ། འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་ཡོད་གི་མོ། འཕགས་པ་ལྷ་དགེ་ལེགས་རྣམ། འཕགས་པ་ལྷ་དགེ་ལེགས་ལང་ཇི་ཟེར་ད་ནི་དེ་རྒྱ་ཡིག་གི་དེ་ཡི་བྲིས་བཞག་གོ་གི་མོ། དེ་རེད་དྲ་གཞན་ན་ཉན་ནི་རེད་ཡ། གཞན་ན་ཉན་གོ་ནི་རེད། ཉན་ནི་འགྲོ་གོ་ནོ་དེ་ཤེས་ནི་རེད། དཔེ་ལེན་རྒྱུ་ན། ཨ་ཁུ་དམུ་དགེ་བསམ་གཏན་ཚང་། ཨ་ཁུ་དམུ་དགེ་བསམ་གཏན་ཚང་། ཨ་ཁུ་རིན་པོ་ཆེ་ཁོང་རིགས་ཀྱི་མཚན་དེ་རྒྱ་ཡིག་གི་སྟེང་ནས་བྲིས་ན། ཁོང་རིགས་ཀྱི་དཔེ་ཆ་དེ་དཔར་དུས། སི་ཁྲོན་གྱི་ཕྱོགས་དེ་ནས་དཔེ་སྐྲུན་ཡེད་བཞག་ནོ་གི། དེའི་སི་ཁྲོན་གྱི་དེ་ནས་དཔེ་སྐྲུན་ཡེད་ནོ་དེའི། དཔེ་སྐྲུན་ཡེད་དུས་ད་སོ་དེའི་དཔེ་སྐྲུན་ཡེད་ནོ་དེའི་དཔེ་སྐྲུན་པ། རྩོམ་སྒྲིག་འགན་འཁུར་བ་དེ་ལ་ལ་འབྲོག་པ་རེད་ཡ། འབྲོག་པ་ཡིན་ན་དེའི་ཁ་ནང་ནང་དེ་ཚ་སོ་དམུ་དགེ་བསམ་གཏན། བསམ། གཏན། དམུ་དགེ་བསམ་གཏན་དེ་ཟེར་གོ། དེ་སྒྲ་ནང་སྒྲ་དེ་ཁ་ནང་ནང་དེ་ད་སོ་དམུ་དགེ་བསམ་གཏན་ཟེར་ན། ད་དམུ་དགེ་ཟེར་གོ་ནོ་དེ་ཨར་ར་གི་སྒྲ་ན་འདྲ་དེ་མོ་ཟིག་ཡོང་གོ་གི་བསམ་ཡིན། མོར་གེ་མོར་གེ། དེ་བསམ་གཏན་ཟེར་ན་བསམ་ཟེར་གོ་ནོ་མ་གི་སྒྲ་དེ་གསལ་བོ་ཟིག་ཡོང་ན་བསམ་མོ་གཏན་ཟེར་ཡོང་ན་མ་གི་སྒྲ་དེ་ཡོང་གོ་ནོ། མཚོ་སྔོན་གི་ཕྱོགས་ནས་དཔེ་སྐྲུན་ཡེད་ནོ་དང་འདྲ་གོ་ནི་མ་རེད། མཚོ་སྔོན་གི་ངོ་མ་གི་དེ་མོ་གི་བྱ་བ་བྱེད་ནོ་མང་ཤོས་དེ་འབྲོག་པ་རེད་དྲ། རོང་བ་གཉིས་ནང་ནས་རོང་བ་ཡོན་ཏན་པ་མང་ནི་རེད། འབྲོག་པ་དེ་ཡོན་ཏན་སྦྱང་ཁ་མི་ཉན་ན་ལས་བྱེད་པ་དེ་མོ་གི་བྱ་བ་གཉེར་གོ་ནི་ཉུང་གི་ཡ། ད་གི་མཚོ་སྔོན་གི་རོང་བ་གི་སྐད་རིགས་དམུ་དགེ་ཟེར་ད་ནི་དེ་མོ་གི་གསལ་བོ་ཡོང་ནི་མ་རེད། མི་དགེ། མི་དགེ། ད་ད་ཟེར་ན་མོ་སྐད་ཟེར་ཡོང་ནི་རེད། མོ་སྐད། མོ་དགེ་ཟེར་གོ་ནོ་དེ། ད་གི་བསམ་གཏན་ཟེར་གོ་ནོ་དེ། བསམ་ཟེར་གོ་ནོ་དེའི་མ་གི་སྒྲ་དེ་ཁ་ནང་གསལ་བོ་ཡོང་། བསམ་གཏན། མི་དགེ་བསམ་གཏན་དེ་ཟེར་ནི་རེད་ཡ། ད་དེ་གི་ད་མོ་སྐད་བསམ་གཏན་ཟེར་ནས་བྲིས་ཡོང་ནི་རེད། དེ་ཡི་གེ་གི་སྒྲ་གདངས་ལ་བརྟེན་ནས་འབྲི་གི་ཡོད་ནི་རེད། མི་སྐད་བསམ་གཏན། ད་ད་ཅིག་དེ་མོ་དེ་སྒྲ་གདངས་དེ་འདྲ་གོ་ནི་མ་རེད། འོ་ད་དེ་མོ་དེ་རྣམ་པ་སྣ་ཚོགས་དེ་གི་ད་འཕགས་སི་པ་ཟེར་གོ་ནོ་དེ་མོ་གི་སྒྲ་དེ་དང་མ་ཉན་ན་ཞིག་གི་གསལ་བོ་གསལ་བོ་ཡོང་གི་ཡོད་གི། ཁ་སང་དེ་རིང་དེ་མེད་གི། ད་དེ་མོ་རེད། དེ་གི་ད་ས་ཡང་འཇུག་རེད་དྲ་དེ་མོ་དེའི་ཁྱད་པར་དེ། ཁམས་ཀྱི་བླ་མ་ནོར་བུ་བསྟན་འཛིན་ཟེར་གོ་ནོ་དེ་བ་ཚང་གི་ས་མཐའ་མི་དགོས་ཟེར། ས་མཐའ་རེད་དྲ་ཚང་མ་བླངས་བཏང་ནི་མོ། ད་ས་མཐའ་བླངས་བཏང་ནི་དང་མ། ཅོ་སྐད་གསར་བཅད་ཀྱི་སྐབས་བ་འདི་ད་དྲག་ད་ཡང་འཇུག་དེ་ངེས་སུ་མེད་ན་ཆོག་གི་ཟེར། དེ་ཡི་བླངས་བཏང་ནོ། དེ་གོ་ས་མཐའ་ར་མི་དགོས་གི་ཟེར། ས་མཐའ་ར་བླངས་བཏང་ནོ། ས་མཐའ་བླངས་བཏང་དེ་དཔེར་བརྗོད་མང་བོ་ཟིག་ཆགས་བྱུང་། ད་དེ་ད་དེ་ཚང་མ་རྗེས་སུ་འབྲང་ཁ་མ་ཉན་ནི་རེད། ཁམས་ཡིན་ན་ཨ་མདོ་ཡིན་ན་ལྷ་ས་ཡིན་ན་ཚང་མ་རྗེས་སུ་འབྲང་ཁ་མ་ཉན། མ་འབྲང་ནི་མི་ཚད་ཁམས་ཀྱི་མཁས་པ་འཇུ་མི་ཕམ་པ་ཚང་གི་དེ་དགག་པ་མང་བོ་བྲིས་བཞག་ནི་རེད། དེ་སོང་གི་དེ་ས་མཐའ་བླངས་བཏང་ན་གོ་རྒྱུ་མེད་འགྱོ་ནི་རེད་མོ། ད་སྤྱིར་ན་མི་འགྲིག་ནི་དེ་མོ་ཟིག་གི་ལོང་འགྱོ། དེ་ཡི་གེ་མང་བོ་ནོར་འགྱོ་ནི་རེད་ཡ། དེ་གོ་རྒྱུ་མེད་འགྱོ་ནི་རེད། དེ་གི་ད་ཡི་གེ་མང་བོ་དཔེ་ལེན་རྒྱུ་ན་ཁམས། ཁམས་ཟེར་གོ་ནོ་དེ་ར་ཁམས་གང་རེད་གང་རེད་ཟེར་གོ་ནོ་དེ་ར་འདྲ། ཁམས་བཟང་མི་བཟང་ཟེར་གོ་ནོ་དེ་གཉིས་ཁྱད་པར་མེད། དེ་ཡི་གེ་མང་ང་ཟིག་ནོར་འགྱོ་ནོ། གཟུགས་ཟེར་གོ་ནོ་དེ་ར་འདྲ། གཟུགས་ཟེར་གོ་ནོ་མིག་གི་གཟུགས་ཟེར་ཡང་ན་ཞེ་ས་གི་ཚིག་ཧར་ལྟ་བུའི་དོན་དག་གི་གཟུགས་དེ་ར་འདྲ། དེ་སྟག་གཟིག་དོམ་དྲེད་གི་གཟུགས་དེ་གཉིས་ཁྱད་པར་མེད་གི། དེ་མོ་མང་ང་ཟིག་མི་འགྲིག་ནི་རེད། ད་གཟོད་ཆི་ཟིག་བསམ་བཏང་ན་མི་ཤེས། མཁས་པ་ཟིག་གི། དེ་དུ་བ་སང་ས་བཅད་བླ་མ་ཟེར། ཚང་མ་གི་ས་བཅད་བཏང་ནོ་བླ་མ་ས་བཅད་བླ་མ་ཟེར་ནས་ཚིག་ཟིག་ཅིག་མདོ་དབུས་ཁམས་གསུམ་གི་མཁས་པ་མང་ཤོས་གོ་དེ་ཚང་ད་དགག་པ་མང་ང་རྒྱབ་ནི་རེད། ད་རྫ་གི་དེ་ཅང་དར་ཁྱབ་འགྲོ་གི་མ་བཅུག་ནི་རེད་མ་གཏོགས་དེ་མོ་རེད། ས་མཐའ་ད་ངེས་སུ་དགོས་ནི་རེད། ད་ས་མཐའ་མེད་ན་ཁ་ནང་ང་སྒྲ་ཐོན་མ་ཐོན་གང་ཡིན་ན་རེད། དེ་ཡི་གེ་རེད་དྲ་མང་ང་ནོར་འགྱོ་ནི་རེད། ད་གི་འགྲིག་ནི་མ་རེད། ཡང་ད་གི་ས་མཐའ་དབུས་སུ་ཟེར་གོ་ནོ་ད་སུ། ས་གི་རྫ་སུ་ཐོབ་ནོ་དེའི་དཔེར་བརྗོད་དང་མང་ང་འཇོག་རྒྱུ་ཡོད་གི་ཡ། ཀ་བ། ཀ་བ་ད་དྲག་ཏུ་ཟེར་གོ་ནོ་ཀ། ཀ་རྗེས་འཇུག་ཡིན་ན། བ་རྗེས་འཇུག་ཡིན་ན། ད་དྲག་ཟེར་གོ་ནོ་ད་ཡང་འཇུག་ཅན་པོ་དེ་རེད། ད་ཡང་འཇུག་ཡིན་ན་དེའི་ཧར་ནང་ལ་དོན་གྱི་ཕྲད་སྦྱོར་བའི་སྐབས་ན་ད་ལྟ་གི་ད་གཤམ་གྱི་དུ་འདི་འབྲི་དགོས་གི་དུ་ཟེར། ཡ་ད་ཀ་རྗེས་འཇུག་ཡིན་ན་ཟིག་གི་འཕྲོ་ད་དུ་ཐོབ་ནས་དཔེར་བརྗོད་ཅིག་བཞག་གཅིག་ཏུ་བསྡུས་རེད་ཧྲ་གི། གཅིག་ཏུ་བསྡུས་ཟེར་ན་གཅིག་ཏུ་ཀ་རྗེས་འཇུག་རེད་མོ། གཅིག་ཏུ་བསྡུས་ཡ་ད་རེད། དུ་མ་གཏོགས། ལག་ཏུ། ལག་ཏུ། ལག་ཏུ་མྱུ་གུ་བཟུང་རེད་ཡ་ཧྲ་གི། ཐོག་ཏུ་ཐོག་ཏུ་ཡོད་ཡ་ད་ཆོག་གི། ལག་ཏུ་བཟུང་ད་ད་ཚང་མ་ཆོག་གི། ད་ཀ་རྗེས་འཇུག་ལྟ་བུ་རེད་ཡ། བ། བ་རྗེས་འཇུག་ཡིན་ན་ཅན་པོ་དེའི་རྫ་དུ་ཐོབ་ནས་དཔེར་བརྗོད་ཅིག་རབ་ཏུ། རབ་ཏུ་རྨོངས། རེད། རབ་ཏུ་རྨོངས་རེད། དུ་ཆོག་རབ་ཏུ་རྨོངས་དུ། རྒྱབ་ཏུ་བསྐྱུར། ཡ། རྒྱབ་ཏུ་ཡོད། ད་དུ་མོ་དུ་ཚང་མ་ཡོད་གི། ཡ། ད་དྲག་གི་རྫ་དུ་ཐོབ་ནས་དཔེར་བརྗོད་ཅིག་ཕ་རོལ་ཏུ་ཕྱིན། ཕ་རོལ་ཏུ་ཕྱིན་ཞེས་པའི་དུ་ཡིག་དེ་ནམ་ཡིན་ན་ར་འདྲ། ཕ་རོལ་ཟེར་གོ་ནོ་དེའི་ལ་དེ་ནམ་ཡིན་ན་ར་འདྲ། ད་ཡང་འཇུག་ཡོད་ནི་རེད། ད་ཡང་འཇུག་ཡོད་ནི་རེད། མི་མཐོང་བར་བྱས་པ་རེད་མ་གཏོགས་ད་ལྟ་སྐད་གསར་བཅད་ཀྱི་སྐབས་སུ་ཡིག་ཚོགས་སྐྱུང་བའི་ཆེད་དུ་ད་དངོས་སུ་མ་བྲིས་པ་རེད་མ་གཏོགས་དོན་ཐོབ་གི་དུ་ཡོད་ནི་རེད། ད་གི་དོན་ཐོབ་གི་དུ་ཡོད་ནི་རེད། དེའི་ཐབས་གི་དུ་ཡིག་འདི་འབྲི་དགོས་ནི་རེད། ཕ་རོལ་ཟེར་གོ་ནོ་དེ། རྩལ་དུ་གསོད་ཟེར་གོ་ནོ་རེད། ད་དེར་ཀ་ཚང་མ་རྩལ་དུ་ཚང་མ་ད་རྗེས་འཇུག་རྣམ་པ་ཐམས་ཅད་ཡང་འཇུག་རྣམ་པ་ཐམས་ཅད་དུ། སི་ཏུ་པཎ་ཆེན་ཚང་གི་ཁོང་རིག་གི་སྐད་གསར་བཅད་ཀྱི་སྐབས་ནས་ད་འདི་ན་ར་ལ་གསུམ་པོ། ན་ར་ལ་གསུམ་ཁུར་གི་ད་དྲག་ཐོབ་ས་གི། ད་དྲག་ཡང་འཇུག་ག་ཐོབ་ས་གི་རྗེས་འཇུག་ན་ར་ལ་གསུམ་རེད་མོ། ན་ར་ལ་གསུམ་གྱིས་ཐོབ་སོང་། ཨོ་དེ་དེ་ལྟར་ཐོབ་ས་གི། ཐོབ་ས་གི་ཡི་གེ་དེར་ཀ་ད་དྲག་ཐོབ་པ་ལྟར་དངོས་སུ་མ་བྲིས་ན་ར་འདྲ། ད་དྲག་ཐོབ་པ་ལྟར་དངོས་སུ་དེའི་ཐོབ་ཐང་ལྟར་རོ། ད་ལྟ་གི་ད་གཤམ་གྱི་དུ་བྲིས་ན་འགྲིག་གི་ཟེར་ནས། དག་གསུངས་ནི་རེད། ཁོང་རིག་གི། ཁོང་རིག་གི་གསུངས་ཡོད་གི་རེད་དྲ། དེ་སུམ་ཅུ་པའི་འགྲེལ་བ་རེད་དྲ། དུ་མོ་དང་ལ་གསུངས་བཞག་གོ་གི་རེད་དྲ། ཁོང་རིག་གི་སྡེ་དགེ་བསྟན་འགྱུར། བཀའ་བསྟན་འགྱུར་དྲ་དུ་མོ་དེ་ཞུ་དག་ཡིན་དུས་ད་སོ་དེའི་འགྲིག་ལམ་དུ་ཁོང་རིག་གི་མ་བརྩིས་ཟིག་བསྒྱུར་བཏང་ཟིག་ཟ་གི། ད་མེད་པ་ལྟར་ད་ལྟ་དངོས་སུ་ད་དྲག་མེད་སོང་དུས་ད་སོ་ད་དྲག་མ་བྲིས་དུས་ད་སོ་ད་དྲག་མ་བྲིས་ནོ་ལ་གི་རྫ་དུ་ཐོབ་ནི་དུ་ཡིས་བཞག་གོ་གི། དུ་ངོ་མ་གི་བཤད་ན་ཚིག་ཟིག་འགྲིག་རྒྱུ་མ་རེད། ཁོང་རིག་གི་གསུང་ཚུལ་གཞུང་ལུགས་བཤད་དུས་ད་སོ་གཞུང་ལུགས་བཤད་དུས། དེ་འགྲིག་ལམ་ལྟར་ད་དྲག་ཐོབ་པ་ལྟར་བྱེད་དགོས་གི་ཟེར། ཁོང་རིག་གི་དངོས་སུ་ལག་ལེན་གི་སྐབས་བ་དེ་ཡིས་མ་བྲིས་ཟིག་དུ་ཉན་ཚིག་ཟིག་འགྲིག་རྒྱུ་མ་རེད། དངོས་སུ་ལག་ལེན་ལྟར་རུ་བྲིས་ན་ཡག་གི། གཞུང་གི་དུ་དོན་དག་དུ་ཡོད་གོ་ནི། དེ་ལ་ལ་གི་ངོ་མ་གི་ད་དྲག་གི་སྒྲ་རེད་དྲ་ཚིག་མཚོན་གི་ཡོད་ནི་ཡོད་གི། དང་མ་ང་སློབ་གྲྭ་འགྲོ་དགོས་དུས་ད་སོ་ང་ཆོ་གི་སློབ་གྲོགས་གི་ནང་ན་ཐེ་བོ་ཟེར་གོ་ནོ། ཅོ་ནེ་ཐེ་བོ་ཟེར་གོ་ནོ། ཐེ་བོ་གི་ས་ཆ་གི་མྱི་ཟིག་ཡོད། ཐེ་བོ་གི་ས་ཆ་གི་མྱི་ཟིག་ཡོད་རེད་དྲ། དེ་དེ་ཁ་པོ་ཟིག་རེད་ཟེར་དུ་མོ་བཤད་གི། དེ་ཁ་པོ་ཟིག་རེད་ཟེར། དེ་ང་ཆོ་ཕྱོགས་ན་དཔའ་རིས་དཔའ་རིས་ཟེར་གོ་ནོ་དེའི་ཕྱོགས་གི་སློབ་གྲོགས་ཟིག་ཡོད་རེད་དྲ། དེ་གོ་གི་མེད་གི་ཡ། ཁ་པོ་ཟེར་ན་ཆི་ཟིག་ཟེར་ནི་རེད། སྒོ་མང་ཁ་པོ། སྒོ་མང་ཁ་པོ་ཟིག་རེད་ཟེར། ཨོ་སྒོ་མང་མཁན་པོ་ཟིག་རེད། དུ་ཟེར་གོ་ནི་དུ་ཟེར་གི་རེད་དྲ། ཨོ་ཡིན་ཟེར་གོ། ད་ངས་སྐད་ཆ་དུ་ཉ་བཤད་པ་འདྲ་བཏང་ན་ཐེ་བོ་གི་སྐད་རིགས་དེ་མ་སྔོན་འཇུག་གི་སྒྲ་རེད་དྲ་ཡོང་གི་མེད་གི། དེ་ན་རྗེས་འཇུག་གི་སྒྲ་རེད་དྲ་ཡོང་གི་མེད་གི། དཔའ་རིས་དུ་ཁ་སང་དེ་རིང་རྒྱ་སྐད་མ་གཏོགས་བོད་སྐད་ཤེས་ནི་ཉུང་གི་ད། བོད་སྐད་ཤེས་ནི་ཉུང་གི་རེད་དྲ། དང་མ་དཔའ་རིས་གི་སྐད་རིགས་དེ་ངོ་མ་གི་ཡི་གེ་སྔོན་རྗེས་མིང་གསུམ་གི་སྒྲ་དུ་གསལ་བོར་ཐོན་ནས་དང་། སྒོ་མང་མཁན་པོ་ཟེར་ན་མ་སྔོན་འཇུག་མཁན་ཟེར་གོ་ནོ་མ་སྔོན་འཇུག་ཡོད་གི་མོ། མཁན་ཟེར་གོ་ནོ་དེ་མ་སྔོན་འཇུག་གི་སྒྲ་ཡང་གསལ་བོ་ཟིག་ཐོན་གི། མཁན་ཟེར་གོ་ནོ་དེ་གི་ན་རྗེས་འཇུག་གི་སྒྲ་ཐོན་པར་མ་ཟད་ད་ཡང་འཇུག་གི་སྒྲ་ཡང་ཚིག་ཟིག་ཐོན། སྒོ་མང་མཁན་པོ་ཟེར་ན་ད་ཡང་འཇུག་གི་སྒྲ་དང་ཚིག་ཟིག་ཐོན་ནས་དེ་མོ་ཟིག་རེད། དང་མ་ད་དཔའ་རིས་གི་སྐད་དེ་ཧོན་ད་ཐོན་ཟེར་གོ་གི། ད་ཁ་སང་དེ་རིང་མེད་གི་དང་། དེ་གི་ཚ་ཁོ་ལྟ་བུ་ཡིན་གྱི་ན། ཚ་ཁོ་རྒྱལ་རོང་ལྟ་བུ་དེ་ཡིན་ན་ཡང་སྐད་རིགས་དེ་ཟུར་ཆག་སོང་བས་མི་ཤེས་ནོ་མ་གཏོགས་དེ་ཡོང་ཤེས་ནི་ཅན་པོ་དེ་སྒྲ་གདངས་དེ་གསལ་བོ་ཐོན་ཟིན་ནས་ཨ་ཁུ་མི་དགེ་ཚང་གི་གསུང་གི་མོ། དེ་ངོ་མ་གི་བདེན་གི་ཡོད་གི། ཁ་སང་དེ་རིང་ཡང་དེ་ཐོན་གི་མེད་ནི། ད་དེ་མོ་རེད། དེ་གི་ད་ད་ཡང་འཇུག་དེ་ད་ཡང་འཇུག་དེའི་སྒྲ་དེར་སྒྲ། བོད་ཀྱི་སྔོན་མ་སྔོན་མ་དབུས་གཙང་གི་ཕྱོགས་དེ་ཡོང་ད་ཐོན་རྒྱུ་ཟིག་ཡིན་གོ་གི། རྫ་གི་ཁ་སང་དེ་རིང་ད་མེད་སོང་ཟིག་ད། ཁ་སང་དེ་རིང་ད་རྗེས་འཇུག་གི་སྒྲ་རེ་སྒྲ་གསལ་བོ་མི་ཐོན་ནི། དེ་དཔེ་ནི་ཡིན་ན། དབུས་གཙང་གི་ཕྱོགས་ལྷ་ས་གི་སྐད་ཏག་ཏག་གོ། ལྷ་ས་གི་སྐད་གཞན་པ་གི་བཤད་གོ་ནོ་དེ་ཉན་ན། དེ་རྗེས་འཇུག་གི་སྒྲ་མ་ཐོན།